ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་སྤྱི་ཟླ་2པའི་གི་ཚེས་1ཆགས་བསྡད་འདུག་ཨ་ནི་གུས་པ་མིང་ལ་མཆོག་ཚེ་རིང་ཟེར་གྱི་ཡོད། ང་གནས་སྡོད་བྱེད་ས་འདི་ལོ་སི་ཨན་ཇེ་ལིས་ཀ་ལི་ཧྥོར་ནི་ཡ་འདུག་ཟེར་བསྡད་ཀྱི་ཡོད། ཨ་ནི་ཀ་ལི་ཧྥོར་ནི་ཡ་ནང་ལ་ད་ལོ་སི་ཨན་ཇེ་ལིས་ནང་བསྡད་ནས་ཕལ་ཆེར་ལོ་25ལྷག་འགྲོ་ཚར་སོང་། ད་དེ་རིང་ང་ཐད་གཏོང་འདུག་སེ་བྱས་ནས་བཟོ་དགོས་ཡ་གི་རྒྱུ་མཚན་རབ་འདི་ཞུས་པ་ཡིན་ན། ཨ་ནི་ཐད་ཀར་འདུག་སེ་བྱས་ང་ཚོ་བོད་གཞུང་གི་གཏན་སློབ་སྤྱི་བཏང་ཡོད་རེད་བ། ད་ཅིག་བོད་གཞུང་གི་དབང་ལ་ད་ང་སྤྱི་བཏང་བྱས་པ་ཡིན་ན། སྐྱེས་ས་འདི་ཨ་རུ་ན་ཅལ་ཏི་ཛུ་གཞིས་ཆགས་འདུག་སེ་བྱས་སྐྱེས་རྒྱུ་ཡིན། འདི་ནས་ཅིག་འཚར་ལོངས་བྱེད་ས་འདི་ད་མང་ཆེ་བོད་གཞུང་སློབ་གྲྭ་རང་ལ་འཚར་ལོངས་བྱས་རྗེས་འདུག་སེ་ད་ད་ལྟ་བར་འདུག་སེ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་ངས་ཀྱི་ད་དེ་རིང་ཅིག་ཐད་གཏོང་འདུག་སེ་སླེབས་ནས་ང་རང་གི་ག་རེ་ཟེར་ད་མི་ཚེ་ནང་ལ་བྱུང་མྱོང་གི་ཚོར་བ་འདི་འབྲེལ་བ་འདི་སྤྱི་བཏང་གི་ང་ཚོ་གཏན་སློབ་བོད་གཞུང་གི་འོག་ལ་ཡོད་པའི་གི་གཏན་འཇགས་སློབ་གྲྭ་དང་ཐད་ཀར་དུ་ཆགས་བསྡད་ཀྱི་འདུག་ཨ་ནི་འདི་འདྲ་ཡོང་དུས་སྐབས་ད་ང་སྤྱི་བཏང་བྱས་ཏེ་བསམ་བློ་མང་པོ་བཏང་བ་ཡིན། འདི་ཐད་གཏོང་འདི་བཟོ་དགོས་འདུག་བཟོ་དགོས་མི་འདུག་ཟེར་བ། ཉེ་ཆར་དེ་རྣམ་རྒྱལ་ནང་མི་གི་ད་མ་སུ་རི་ཁྱིམ་ཚང་རེད་དོ། ཁྱིམ་ཚང་དེ་ཁོ་རང་ཚོའི་གི་ཨ་མ་ལགས་དེ་ཕ་གི་ལ་མ་མ་འདུག SOS གི་མ་མ་ཆགས་བསྡད་ཤག་པཱ་ལགས་དེ་ཁྱིམ་ཚང་གི་བོད་ཡིག་རྒན་ལགས་འདུག་བྱས་ནས་བྱེད་ཀྱི་ཡོད་པའི་གི་འདི་འདྲའི་གསུང་གི་འདུག་པཱ་ལགས་འདས་གྲོངས་ཕྱིན་ཚར་འདུག་ཨ་ནི་ཁོ་རང་ཚོ་གི་ད་མ་སུ་རི་གི་ད་ཚར་དུས་ཀྱི་ད་ཅིག་ཡོད་རེད་བ། མ་སུ་རི་ནང་ལ་སློབ་གྲྭ་འགྲོ་དུས་སྐབས་ལ་ཅིག་ཉམས་མྱོང་དང་ཨ་ནི་འདིའི་སྐབས་སུ་ཅིག་རྙོག་དྲ་དང་དཀའ་ངལ་མང་པོ་ཞིག་རབ་དང་རིམ་པ་འཕྲད་པའི་གི་ལོ་རྒྱུས་ཕལ་ཆེར་ད་ཆུ་ཚོད་2དང་ཕྱེད་ཀ་ལྷག་ཞིག་འདུག་བྱས་ནས་ཁོ་རང་ཚོ་འགྲེལ་བཤད་རྒྱག་གི་འདུག་ཨ་ནི་སྤྱིར་བཏང་འདི་ཚང་མ་ཉན་མེད་རེད་བ། ཡིན་ན་ཡང་དངོས་གནས་ཁོ་རང་ཅིག་བློ་ཕམ་དགོས་ཡ་གི་ག་རེ་ཟེར་བ་ད་ཚོར་བ་དེ་འདྲ་སླེབས་ཀྱི་འདུག་ཁོ་རང་ཚོ་གི་ལོ་རྒྱུས་བཤད་དུས་ག་སྤྱིར་བཏང་ཁོ་རང་ང་སེམས་པ་སྐྱོ་དགོས་ཡ་དེ་སྤྱིར་བཏང་སློབ་གྲྭ་ནང་ལ་ཡ་དགེ་རྒན་འདྲ་མི་འདྲ་ཡོད་རེད་བ། ད་ཚང་མས་གསུངས་པ་ནང་བཞིན་རེད། ཚང་མ་ནག་པོ་ཆགས་ཀྱི་ཡོད་མ་རེད། ཏན་ཏན་ནག་པོ་ཆགས་ཀྱི་ཡོད་མ་རེད། ད་འདི་ནང་ལ་རེ་ཟུང་རེ་ཟུང་ཆགས་བསྡད་ཡོད་རེད་བ། འཛིན་སྐྱོང་ནང་ལ། ཨ་ནི་གཙོ་བོ་དེ་ང་གཅིག་སེམས་པ་སྐྱོ་ཡ་དེ་རྒྱུ་མཚན་དེ་ཁོ་རང་གི་སྐུ་མཆེད་བུ་མོ་འབྲིང་ང་དེ་ཀེན་སར་ན་དུས་སྐབས་ལ། ཨ་ནི་ལྡི་ལི་སྨན་ཁང་དུ་བཞག་དུས་སྐབས་ལ་སྙིང་རྗེ་ཨ་མ་ལགས་དེ་ད་མ་གི་སྨན་ཁང་ནས་ཨ་མ་ལགས་དེ་ལ་ཁ་པར་སླེབས་དུས་ད་ཁྱོད་རང་མར་ཡོང་དགོས་འདུག་ཨ་ནི་དེ་མཚན་རྟགས་སྐྱོན་ཡ་དང་དེ་འདྲ་ཡོད་རེད་བ། ད་ཤོག་གུ་གི་ཀེན་སར་ཚེ་ལས་སླ་པོ་མ་རེད་བ། ཨ་ནི་ན་ཚ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་འདྲ་ཡོང་དུས་སྐབས་ལ་ཁྱིམ་ཚང་གི་ད་དེ་དུས་ལས་བྱེད་པ་ཅིག་གིས་ཨ་མ་ལགས་དེ་ལ་ཨ་ནི་དགོངས་པ་མ་སྤྲད་ཀྱི་གནས་སྟངས་དེ་འདྲ་ཆགས་འདུག་ཧ་ལས་པ་གི་བློ་ཕམ་ཆེན་པོ་དང་དེ་འདྲ་ཅིག་ང་ཅིག་ད་ཅིག་སེམས་པ་ཞེ་པོ་ཅིག་སྐྱོ་སོང་། ག་ཟེར་ན་ང་རང་ཐད་ཀར་འབྲེལ་བ་ཆགས་ཀྱི་འདུག་ང་རང་གི་སྤུན་ཀྱག་ཆུང་བ་འདི་མ་སུ་རི་སྔོན་མ་ཁོ་རང་ཡང་མ་སུ་རི་ཐོན་གྱི་ཡོད་རེད། མིག་དམར་རྡོ་རྗེ་ཟེར་གྱི་ཡོད་རེད། ཁོ་རང་འདུག་ཀེན་སར་ན་རེད། ལྡི་ལི་ལ་མ་ཇུ་ཊི་ལ་ལ་འདུག་སེ་འདས་གྲོངས་ཕྱིན་པ་རེད། ཨོ་དེ་འདྲ་ཡིན་དུས་ག་ང་ཀེན་སར་འདི་གི་སྐད་ཆ་འདི་གོ་དུས་ག་ལ་སེམས་པ་ནང་ལ་ཞེ་པོ་ཅིག་འདི་སླེབས་ཀྱི་འདུག་ག་རེ་ཟེར་བ་ད་བློ་འཚབ་ཞེ་པོ་ཅིག་སླེབས་ཀྱི་འདུག་ཨ་ནི་དཀའ་ངལ་ཆེན་པོ་སླེབས་ཀྱི་འདུག་འོ་འདི་རྣམ་རྒྱལ་ནང་མི་གི་ཁོ་རང་གི་འགྲེལ་བརྗོད་བྱེད་དུས་ག་ལ་ཁོ་རང་ཨ་མ་ལགས་འདུག་སེ་དགོངས་པ་མ་སྤྲད་ནས་ཁོ་རང་གི་བུ་མོ་ཀེན་སར་ན་གི་ན་གི་ལ་ཐུག་ག་མ་བཏང་ཡ་གི་འདི་འདྲའི་གནས་ཚུལ་དེ་ཆགས་འདུག་དཔེ་མ་སྲིད་ཀྱི་དངོས་གནས་སེམས་པ་སྐྱོ་བོ་དེ་འདྲ་ཡོང་གི་འདུག་ར། ད་དེ་དངོས་གནས་དངོས་ཡོད་ག་ཚོད་ཡིན་མིན་གྱི་ང་ཞུ་ཐུབ་མ་རེད། སུ་གང་ཅིག་ཞུ་ཐུབ་མ་རེད་བ། ད་ཁོ་རང་ཚོ་གི་དྲ་རྒྱའི་ནང་འདུག་སེ་གསུང་དུས་ག་ལ། ད་དེ་ཆ་བཞག་པ་ཡིན་ན་དེ་འདྲའི་གནས་སྟངས་ཆགས་པ་ཡིན་ན་དཔེ་མ་སྲིད་ཀྱི་བློ་ཕམ་ཆེན་པོ་རེད་ཟེར་བ། ང་རང་བསམ་ཚུལ་འདུག་སེ་ཞུས་ནས་དེ་འདྲ་ཞུ་ཡས་ཀྱི་འདོད་པ་བྱུང་སོང་། ཨ་ནི་ང་རང་གི་གནས་ཚུལ་འདི་གལ་སྲིད་ང་རིང་པོ་ཞེ་དྲག་ཞུ་མེད། ད་འདི་ལོ་30ལྷག་གི་སྐད་ཆ་རེད། ང་ཚོ་སྤྱིར་བཏང་བྱས་ན་ང་ཏི་ཛུ་གི་གཞིས་ཆགས་ནས་བྱས་ནས་དར་ཇི་ལིང་CST ཡོད་རེད་བ། Centre School འདི་ལ་ཡ་འདུག་བྱས་ནས་སློབ་སྦྱོང་བྱེད་ག་ཆུང་དུས་ག་བཏང་སོང་ཕ་མ་གིས། ང་བྱས་ངའི་ཨ་ཅག་བྱས་ཨ་ནི་ངའི་སྤུན་ཀྱག་ཆུང་བ་ང་ཚོ་གསུམ་ཆ་དར་ཇི་ལིང་སློབ་གྲྭ་འཛིན་གྲྭ། ཕལ་ཆེར་ང་འཛིན་གྲྭ་དང་པོ་འདི་ཏི་ཛུ་གཞིས་ཆགས་ལ་བྱས་པ་ཡིན། དེ་ནས་འཛིན་གྲྭ་གཉིས་པ་ནས་ལྔ་པ་བར་དུ་དར་ཇི་ལིང་CST འདི་འདུག་བྱས་ངས་ཕ་གི་ལ་འཚར་ལོངས་བྱས་པ་ཡིན། ཨ་ནི་ཞུས་པ་ཡིན་ན་ད་སློབ་གྲྭའི་གི་གང་ཟག་དེ་ད་སྔོན་མ་སྐད་ཆ་རེད་བ། སློབ་གྲྭའི་གི་ཅིག་གནས་སྟངས་དེ་ཚོ་ཐབས་སྐྱོ་བོ་ཞེ་པོ་ཅིག་འདུག་དེ་དུས་རེད་བ། ད་ང་རང་གི་མི་ཚེ་ནང་ལ་ག་རེ་ཟེར་བ་ད་ཨེགས་པི་རི་ཡན་སི་རེད་བ། ཉམས་མྱོང་ཞུས་པ་ཡིན་ན། ཨ་ནི་ང་ཆུང་ཆུང་སྒང་ལ་ཏི་ཛུ་དར་རྒྱས་གླིང་ལ་སློབ་གྲྭ་ཡིན་དུས་སྒང་ལ་ངའི་པཱ་ལགས་འདི་ཀེམ་གསུམ་པ། ཀེམ་གསུམ་པ་ནང་མང་ཆེ་ད་ཀོང་པོ་དང་ཀོང་པོ་རྐྱང་རྐྱང་རེད། ད་ང་ཚོ་ཀེམ་གསུམ་པ་འདི་ཡོད་རེད། ངའི་པཱ་ལགས་དེ་དུས་དཔེ་མ་སྲིད་ཀྱི་འཇོན་པོ་འདི་འདྲས་རེད། གཞིས་ཆགས་ནང་ད་དེ་ཚོ་གཞིས་ཆགས་ཀྱི་མི་ཚང་མ་མཁྱེན་གྱི་རེད། ཨ་ད་སངས་རྒྱས་ཨ་ད་སངས་རྒྱས་ལབ་འདུག་ཞུ་གི་རེད་ར། ཁོ་རང་དཔེ་མ་སྲིད་འཇོན་པོ་ཡོད་རེད། འཇོན་པོ་ཡོད་རེད། ཨ་ནི་གཞིས་ཆགས་ནང་ཐོག་མ་ཐོག་མ་གཞིས་ཆགས་ནང་ལ་ཡ་ཨ་ནི་ག་རེ་ཟེར་བ་ད་ཞིང་ཁའི་གི་མ་སྐྱེས་དང་སྣུམ་དང་འདི་འདྲས་ཀྱི་མ་ཙི་རི་ཡ་དང་ཅི་ཡོད་རེད་བ། འབྲས་བུ་སྟོན་ཡས་ཀྱི་མཐུན་རྐྱེན་དེ་དང་པོ་དང་པོ་ངའི་པཱ་ལགས་ཀྱིས་ཀེམ་གསུམ་པ་ནང་དུ་བཙུགས་གནང་བ་རེད། ཨ་ནི་གཞིས་ཆགས་མི་ཚང་མ་དེ་ཡོང་གི་ཡོད་རེད། ད་སྣུམ་འཐག་ག་དང་ཅིག་རྩམ་པ་འཐག་ག་དང་འབྲས་འཐག་ག་དང་ཚང་མ་ངའི་པཱ་ལགས་ཀྱིས་ད་སྔ་མོ་འདི་འདྲས་ནས་ག་རེ་ཟེར་བ་ད་འཛུགས་སྐྲུན་ཟེར་བ་རེད་བ། ད་ཊེག་ནོ་ལོ་ཇི་འདི་དུས་ག་ལ་ཡོད་གི་རེད་ཡོད་མ་རེད་བ། འདི་འདྲས་ཅིག་བྱེད་ཐུབ་པའི་གི་ད་གང་ཟག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ང་ཚོ་སློབ་གྲྭ་འདི་ཀེམ་བཞི་པ་འདུག་བྱས་ནས་CST། དེང་སང་སམ་བྷོ་ཊ་ཆགས་འདུག་བ། སྔོན་མ་ཡིན་ན་CST་རེད་བ། Central School། ཨ་ནི་ང་ཉམས་མྱོང་ཅིག་ཞུ་སྙིང་བྲོ་སོང་། ང་འཛིན་གྲྭ་དང་པོ་སྐབས་སུ་ཡིན་པ་ཡོད། འཛིན་གྲྭ་དང་པོ་སྐབས་སུ་ཡིན་དུས་ག་ལ་ཆུང་ཆུང་རེད་བ། ཆུང་ཆུང་ཡིན་དུས་ག་ད་སློབ་གྲྭ་འདུག་བྱས་ནས་འགྲོ་དུས་ཉམས་མྱོང་འདི་དམིགས་བསལ་ཞུས་པ་ཡིན་ན། དགེ་རྒན་ཅིག་ཡོད། ང་ཚོའི་འདི་སློབ་གྲྭའི་ནང་ལ་རྒན་ལགས་འདི་སྡེ་བ་རྒན་ལགས་རེད། ད་ཁོ་རང་ཤ་ཚ་རེད། ཤ་ཚ་ཤག་ཕྱིས་སུ་མི་ནི་སོ་ཊ་འདུག་སོ་མི་ནི་སོ་ཊ་ལ་འདུག་བྱས་ནས་མི་ཚང་གི་ད་བདག་སྒྲིག་ཐོག་འདུག་སླེབས་ཤག་ཨ་ནི་གྲོངས་ཕལ་ཆེར་ལོ་གཉིས་གསུམ་ཅིག་འགྲོ་ཡོད་ས་རེད། ནི་རྒན་ལགས་ང་ནམ་རྒྱུན་བཀའ་མོལ་གནང་གི་ཡོད་རེད་བ། ཡིན་ནའི་ང་ཉམས་མྱོང་ཞུ་གི་ཡོད་རེད་བ། ངས་རྒན་ལགས་སྡུག་ཅག་རེད། འདི་འདྲའི་ངས་དམིགས་བསལ་གྱི་ཅིག་ཁ་ལོ་ད་ཐད་ཀར་དུ་འདི་འདྲའི་མི་ལ་ནག་ཉེས་བཟོ་ཡ་འདི་འདྲའི་ངས་འཆར་གཞི་འདི་འདྲའི་དང་འདི་འདྲའི་གལ་པོ་ཞིག་མེད། བསམ་བློ་འཁོར་མེད། ན་ང་རང་ལོ་རྒྱུས་དུ་ཞུ་ཡོད་བ། འདི་སྤྱི་བཏང་། ཨ་ནི་ག་རེ་བྱས་སོང་ལབ་ན་འཛིན་གྲྭ་དང་པོ་ནང་ལ་རྒན་ལགས་ཀྱིས་ད་བསླབ་སྡོད་དུས་ག་ལ་ད་ང་ཚོ་ཕྲུ་གུ་ཆུང་ཆུང་རེད། དེ་དུས་ལོ་5་དེ་འདྲས་ཡིན་གྱི་རེད། ཕལ་ཆེར་འཛིན་གྲྭ་དང་པོ་ལ་དེ་རེད་བ། ལོ་5་6་དེ་འདྲས་ཡིན་གྱི་རེད། ང་དེ་དུས་གྲོད་ཁོག་ཞེ་པོ་ཅིག་ན་སོང་། གྲོད་ཁོག་བཤལ་ནས་དེ་གྲོད་ཁོག་བཤལ་གྱི་ཡོད་ས་རེད་བ། ཨ་ནི་ང་རྒན་ལགས་ལ་ངས་དགོངས་པ་ཞུས་པ་ཡིན། རྒན་ལགས་ལ་རྒན་ལགས་ང་སྐུ་མཁྱེན་ང་ཆབ་གསང་འགྲོ་གི་ཡིན། ང་སྐུ་མཁྱེན་དགོངས་པ་སྤྲད་རོགས་བྱེད་ལབ་དུས་ག་ལ། རྒན་ལགས་དེ་ང་ཀྱག་ཀྱག་ཞེ་པོ་བྱས། ཀྱག་ཀྱག་བྱས། ང་ཁྱོན་བཏང་ཡོད་མ་རེད་ད། ཁྱོན་ནས། ད་ང་རྒན་ལགས་ཨུ་ཚུགས་རྒྱག་དེ་རྒན་ལགས་སྐུ་མཁྱེན་སྐུ་མཁྱེན་རྒན་ལགས་ང་གོས་ཐུང་ནང་ལ་དངོས་གནས་ན་བཙོག་པ་ཤོར་ཡ་ཉེན་ཁ་འདུག་རྒན་ལགས་ང་སྐུ་མཁྱེན་ཆབ་གསང་འགྲོ་བཅུག་དང་ལབ་ཡིན་པ། རྒན་ལགས་དེ་ང་ལ་ཀྱག་ཀྱག་བྱས་ནས་ཁྱོན་བཏང་ཡོད་མ་རེད་ད། ད་ང་ག་རེ་བྱེད་རེད། ད་ག་ཚོད་སྒུག་དགོས་རེད་བ། སྙིང་རྗེ་ཕྲུ་གུ་ཆུང་ཆུང་རེད་བ། ངས་གོས་ཐུང་ལ་ད་གོས་ཐུང་ལ་དེ་དུས་ང་ཚོ་ཧབ་པེན་གོན་དགོས་རེད་བ། དེ་ཤོར་ཊི། ཨོ་དེ་དུས་ཚ་བ་ཚ་བོ་རེད་བ། གཞིས་ཆགས་ལ་ཨ་རུ་ན་ཅལ་ཚ་བ་ཡོད་དུས་ག་ལ་ནི་ཤོར་ཊི་གོན་དགོས་རེད། ད་ང་གོས་ཐུང་ནང་ལ་འདུག་བྱས་ནས་བཙོག་པ་འདུག་ཤོར་བ་ད། བཙོག་པ་ཤོར་བ་ད་དཀོན་མཆོག་གསུམ། ང་ག་ཚོད་སེམས་པ་སྐྱོ། དེ་དུས་ང་སེམས་པ་ཞེ་པོ་སྐྱོ་སོང་། དངོས་གནས་འཛིན་གྲྭ་ནང་ལ་ཡ་ཕྲུ་གུ་གཞན་པ་ཡོད་རེད་བ། ད་ཕྲུ་གུ་ཆུང་ཆུང་ཡིན་ནའི་གོས་ཐུང་ནང་བཙོག་པ་ཤོར་དུས་ངོ་ཚ་གི་རེད་བ། སྙིང་རྗེ། བཙོག་པ་ཤོར། གོས་ཐུང་ནང་བཙོག་པ་ཤོར་ནས་རྒན་ལགས་ང་མ་བཏང་ད་གཅིན་པ་བཏང་ག་ད་བཙོག་པ་བཏང་ག་ང་འགྲོ་གི་ཡིན། དགོངས་ལ་སྐུ་མཁྱེན་ང་བཏང་རོགས་བྱེད་ལབ་བཏང་གི་ཡོད་མ་རེད། ད་དེ་འདྲའི་དགེ་རྒན་དེ་འདྲ་ཡོད་རེད་དེ་དུས། ད་ང་དེ་འོང་དེ་ནི་གནས་སྟངས་དེ་འོང་དེ་ང་ཅིག་ག་སོགས་ད་དེ་མི་ད་ང་དེ་ནས་མ་ཅིག་བཤད་ཡ་གི་འདོད་པ་བྱུང་སོང་ར། དེ་ཉམས་མྱོང་ར་འཚོ་བ་དེ་སོ་སོ་ད་ང་བོད་གཞུང་སློབ་གྲྭ་ཚར་རྒྱུ་ར། ད་ཆུང་ཆུང་ནས་བོད་གཞུང་སློབ་ཚར་རྒྱུ་ཡིན་དུས་ག་ལ་བོད་གཞུང་སློབ་ད་འདོད་ཡོད་ར་བ། ད་སྐྱབས་བཅོལ་ད་འདི་སློབ་གྲྭ་འགྲོ་དུས་གོ་ར་དེ་དེ་ག་ལ། གནས་སྟངས་ག་འདྲ་ཅིག་ཡོད་མེད་ཀྱི་ཐོག་ལ་ང་རང་གི་དེ་བཤད་ཡ་གི་འདོད་པ་བྱུང་སོང་། ཨེ་ང་གོས་ཐུང་ནང་སྐྱག་པ་གོས་ཐུང་ནང་བཙོག་པ་ཤོར། བཙོག་པ་ཤོར་ནས་ཨ་ནི་ང་དེ་ནས་ཕར་སྙིང་རྗེ་ང་ཚོ་གི་ངེད་ཀྱི་ནང་ལ་སྔོན་མ་འདི་མི་ཤིན་ནང་ལས་ཀ་བྱེད་མཁན་མི་ཅིག་ཡོད་རེད། ཁོ་རང་འབྲས་འཐག་མཁན་ཅིག་ཡོད་རེད། ཁོ་རང་གི་པར་ཊའིམ་འདི་ཡ་གི་སློབ་གྲྭ་ལ་ལས་ཀ་བྱེད་ཀྱི་ཡོད་རེད། སློབ་གྲྭའི་ཐབ་ཚང་ནང་ལས་ཀ་བྱེད་ཀྱི་ཡོད་རེད་བ། གཙང་མ་བཟོ་ཡས་དང་དེ་འདྲ་བྱེད་ཀྱི་ཡོད་རེད། ཁོ་རང་ང་ཕར་ཁྲིད། ད་ཁོ་རང་ང་ངོ་ཤེས་ཀྱི་ཡོད་རེད་བ། ཆུང་ཆུང་རེད་བ། སྙིང་རྗེ་ངའི་ནང་ལས་ཀ་བྱེད་དུས་ག་ལ་ཁོ་རང་ང་ཕར་ཟུར་ལ་ཆུ་ཀ་ལ་སར་ཁྲིད་པ་རེད། ད་ཕར་ཕྱོགས་སློབ་གྲྭ་ནས་ཕར་ཟུར་ནས་མར་ཐོན་ནས་ང་ད་ངུ་དེ་སྙིང་རྗེ་ངུ་ངུ་ངུ་འགྲོ་གི་ཡོད་རེད་ད། ཁོ་རང་གིས་ཆུ་ཀ་ལ་གི་དེ་ཆུ་འབྱོར་བ་དེ་གིས་ང་གོས་ཐུང་དེ་ཚོ་པུ་ར་ད་ཆུ་བརྒྱབ་ནས་གཙང་མ་བཟོས། ད་དེ་འདྲའི་གནས་སྟངས་ཆགས་པ་རེད་ད། ད་དགེ་རྒན་དེ་འདྲ་ཡོད། དགེ་རྒན་ད་ག་རེ་ཟེར་ད། ཀླད་པ་དམ་པོ་དེ་འདྲ་ཡོད། ཀྱག་ཀྱག་བྱེད་མཁན་དེ་འདྲ། ད་དེ་འདྲ་བོད་པའི་ནང་འདུག་ཨ། ད་ཅི་ད་ངས་ཚང་མ་སྡུག་ཅག་རེད་ཞུ་མེད། དགེ་རྒན་དེ་པར་ཊི་ཀུ་ལར་ངས་ད་ང་རང་གི་ཉམས་མྱོང་རེད་བ་ཞུ་གི་ཡོད། ཨ་ནི་རྒན་ལགས་དེ་རྗེས་ལ་སྐད་ཆ་དེ་རྒན་ལགས་དེ་ག་ཅི་ང་ལ་དེ་འདྲ་ཀྱག་ཀྱག་བྱས་རེད་ཟེར་ལ་རྗེས་ལ་ད་ཉི་མ་གཉིས་གཉིས་པ་རྗེས་ལ་རེད་བ། ངས་ང་མར་ནང་ལ་མར་སླེབས་ཡིན། ནང་སླེབས་པཱ་ལགས་འདུག་ལབ་ཡིན། དེ་འདྲ་དེ་འདྲ་རྒན་ལགས་དེ་ང་བྱས་སོང་རེད་བ། དེ་འདྲ་བྱས་ད་རྗེས་ལ་པཱ་ལགས་ཀྱིས་ཁོ་རང་ཁ་ཐུག་སྐད་ཆ་དེ་འདྲ་བཤད་ཡོད་ཀྱི་རེད་བ། ཨ་ནི་རྗེས་ལ་སྐད་ཆ་དྲིས་དུས་རྒན་ལགས་དེ་ང་འདི་ལབ་འདུག་ཁྱོད་རང་པཱ་ལགས་ནི་ཀེམ་གསུམ་པ་ནང་ལ་དཔེ་རྫིག་པོ་ཡོད་རེད། དཔེ་རྫིག་པོ་རྫིག་པོ་ཞེ་པོ་ཅིག་ཡོད་རེད། ངའི་པཱ་ལགས་ཧེན་སམ་ཡོད་རེད། ད་ཧའིཊ་དེ་ཚོ་ཡག་པོ་ཞེ་དྲག་ཡོད་རེད། 5'11" 6དེ་བ་ཡིན་གྱི་རེད། ཨ་ནི་ཁོ་རང་ད་ལྟ་འདི་ཧོང་ཀོང་གི་མུ་བི་འཁྲབ་མཁན་ཞིག་འདུག་ཨ། ཀི་ལར། ཅོ་ཡུན་ཧྥ། ཅོ་ཡུན་ཧྥ་དང་ངའི་པཱ་ལགས་འདྲ་པོ་ཞེ་པོ་ཡོད་རེད། གདོང་པ་དེ་ཚོ་མི་འདྲ། ཤ་མདོག་དེ་ཚོ་ནག་པོ་བྱས། ཧའིཊ་དེ་ཚོ། འདི་འདྲའི་ལབ་ཀྱི་རེད། མི་ཁ་ཤས་ཀྱིས་ད་འདི་ལྡི་ལི་ལ་རྗེས་སུ་མ་ཇུ་ཊི་ལ་ལ་ཕེབས་དུས་སྐབས་འདི་འདྲའི་མི་འདི་འདྲའི་གིས་ལབ་ཀྱི་འདུག་ ཁྱོད་རང་གི་ཌེཌ་འདི་ཅའོ་ཡུན་ཧྥ་འདྲ་བོ་ཞེ་པོ་ཅིག་འདུག་ད་དེ་དུས་པཱ་ལགས་ཧེན་སམ་ཡོད་ར་གཞིས་ཆགས་ལ། ད་སྔོན་མ་70་དེ་བ་སྐད་ཆ་ར། ཨ་ནི་རྗེས་ལ་སྐད་ཆ་དྲིས་དུས་སྒང་ལ་རྒན་ལགས་དེ་འདི་འདྲ་ལབ་འདུག་ཁྱོད་རང་པཱ་ལགས་ཀྲོག་ཀྲོག་ཞེ་པོ་ཅིག་ཡོད་རེད། ཨ་ནི་གཞིས་ཆགས་ཀྱི་སྐྱེ་དམན་ཚང་མ་ཁྱོད་རང་པཱ་ལགས་ལ་དགའ་གི་ཡོད་རེད། དེ་འདྲ་ཡིན་དུས་ང་ཁྱོད་རང་དགའ་མ་སོང་། ད་འདི་འདྲ་ལབ་ཡོད་རེད་ད་སྐད་ཆ། ད་དངོས་འདི་དངོས་ཡོད་གནས་ཚུལ་རེད། ད་དངོས་གནས་ཁོ་རང་དངོས་ཡོད་གནས་ཚུལ་རེད། འོ་འདི་འདྲ་ཞིག་ཡོད་རེད། ད་ང་ལ་ང་གྲོད་ཁོག་ན་ནས་རྒན་ལགས་སྐུ་མཁྱེན་ང་ལ་ཆབ་གསང་བཏང་ང་བཏང་རོགས་བྱེད་ལབ། རྒན་ལགས་དེ་ང་བཏང་གི་ཡོད་མ་རེད། ད་ང་འདི་འདྲ་བྱས་རེད་བ། འདི་གནས་སྟངས་གཅིག་རེད་ད། ད་ངས་ཀྱི་ཆུང་ཆུང་སྒང་ཉམས་མྱོང་རེད། ད་ང་འདི་ལོ་ལྔ་དྲུག་ཅིག་ཡིན་གྱི་རེད། ཏི་ཛུ་གཞིས་ཆགས་ཏི་ཛུ་དར་རྒྱས་གླིང་ལ་རེད། འོ་འདི་འདྲས་ཀྱི་ད་གནས་སྟངས་ཅིག་འདུག་ཟེར་ནས་ཞུ་འདོད་བྱུང་སོང་ར། ད་ང་ཚོ་སྤྱི་བཏང་གི་ད་ངས་ཀྱི་བཤད་འདི་ད་བོད་པའི་རྒན་ལགས་དེ་ཚོ་སེམས་པ་ནང་ལ་དམ་པོ་ག་ག་ཚོད་ཡོད་མེད་དང་མཁྲེགས་པོ་ག་འདྲས་ཡོད་མེད་དང་ཅིག་ཡོད་ར། ད་དགའ་མ་དགའ་སྐྱོ་ཀྱག་ཀྱག་བྱེད་ཡ་དང་འདི་འདྲས་ལ་ཤུགས་ཆེན་པོ་ཡོད་ར། ད་ང་ཚོ་སྤྱི་ཚོགས་ནང་དུ་ཆགས་བསྡད་འདུག་ད་འདི་དང་འབྲེལ་བ་ཡོད་དུས་ད་རྣམ་རྒྱལ་གྱི་ནང་མི་དང་འབྲེལ་བ་ཡོད་པ་ར། ད་ཚང་མ་ཨི་གོ་ད་སོ་སོ་གི་ཆགས་སྡང་དང་ཉོན་མོངས་ཀྱི་དོན་དག་རྐྱེན་གྱིས་ཨ་ནི་འདི་ཆགས་བསྡད་ཀྱི་ཡོད་རེད་བ། མི་གཞན་པ་དེ་ལ་ཡང་རྩིས་མེད་བཏང་ཡ་དང་ཅིག་ག་རེ་ཟེར་དགོས་རེད། ད་གདུག་རྩུབ་བཏང་ཡ་དང་བརྙས་བཅོས་བཤད་ཡ་དང་འདི་ཚང་མ་ད་རྒྱུ་མཚན་འདི་འདྲ་རེད་བ། ད་ངས་ཀྱི་ད་འབྲེལ་བ་ཡོད་པའི་ཐོག་ནས་ངས་འདུག་ཞིག་ང་རང་གི་ཉམས་མྱོང་འདུག་ཞིག་ཞུས་པ་ཡིན། འོ་འདི་ཏི་ཛུ་ལ་འདུག་བྱས་ནས་སྔོན་མ་འདི་འདྲ་ཅིག་བྱུང་མྱོང་། ང་ཆུང་ཆུང་སྒང་ལ་ད་ང་རང་གི་སེམས་པ་ལ་བསྡད་བསྡད་ཀྱི་རེད། ད་ང་མ་ཤི་བར་བསྡད་བསྡད་ཀྱི་རེད་བ། དེ་ཚོ་སྐད་ཆ་དེ་ཚོ་ཆུང་ཆུང་སྒང་ལ་བྱུང་རྒྱུ་ཚང་མ་མི་ཚེ་གང་ཚང་བསྡད་ཀྱི་རེད་ད། ད་ངས་ཅིག་ཞུས་ན་ཐུགས་ཕན་གསོས་ཀྱི་རེད་བསམ་སོང་ར། འོ་ད་དེ་རྗེས་ལ་ནི་ང་རྡོ་རྗེ་གླིང་འདུག་བྱས་ནས་CST་རྡོ་རྗེ་གླིང་ར། ང་འདུག་བྱས་ནས་གཉིས་པ་ནས་འདུག་བྱས་ནས་ད་རྡོ་རྗེ་གླིང་ལ་བཏང་སོང་ཕ་མ་གིས། ད་དེ་དུས་རྡོ་རྗེ་གླིང་ལ་མང་པོ་ཞེ་དྲག་འགྲོ་གི་རེད། ང་ཚོ་ཨ་རུ་ན་ཅལ་གྱི་འགྲོ་ས་ཡོད། ད་དེ་ཕ་ནས་ས་ཆ་དེ་ཅི་ཀེན་ནེག་དེ་ཁེལ་དེ་གོ་ར། ཝེསྟ་བེང་གོལ་སའིཌ་དེ་ཏི་ཛུ་དང་ཨ་རུ་ན་ཅལ་དང་དེ་ཚོ་ཚང་མ་དེ་ཨོ་རི་ས་བྱས་དེ་ཚོ་ཚང་མ་དེ་རྡོ་རྗེ་གླིང་འགྲོ་གི་འདུག་བ། ལབ་དང་ཡ་དེ། རྡོ་རྗེ་གླིང་དང་ངའི་པཱ་ལགས་དང་ཨ་ནི་རྡོ་རྗེ་གླིང་གི་རེག་ཊར་བྱམས་ཆེན་རིན་པོ་ཆེ་འབྲེལ་བ་ཡག་པོ་འདུག་སྔོན་མ་གཞིས་ཆགས་ལ་ཕལ་ཆེར་ཕེབས་ཟེར་བ། སྔོན་མ་སྔོན་མ་ཆུང་ཆུང་སྒང་ང་དྲན་གྱི་མི་འདུག་ཨ་ནི་བྱམས་ཆེན་རིན་པོ་ཆེ་གིས་རྡོ་རྗེ་གླིང་ལ་བཏང་ཤོག་ཨ་ནི་ཁྱེད་རང་སྤུ་གུ་དེ་ཚོ་སློབ་སྦྱོང་ཡག་ག་རག་གི་རེད་གཞིས་ཆགས་ལ་རེད་བ། ང་ཚོ་སྤྱིར་བཏང་གི་དཔལ་འབྱོར་གནས་སྟངས་དེ་ཏིས་ཡག་པོ་ཡོད་རེད། ད་གཞིས་ཆགས་ནང་ད་ཅིག་ཏིག་ཏིག་འདྲ་བོ་ཆགས་བསྡད་ཡོད་རེད། ཀེམ་སུ་མ་ན་ང་ཚོ་ད་ཅིག་ཚོང་ལས་ཐོག་ནས་ཤུགས་ཆེན་པོ་ཡོད་རེད་བ། ང་རྡོ་རྗེ་གླིང་འདུག་བཏང་སོང་། ང་བྱས་ངའི་སྤྱིར་བཏང་དེ་ངའི་ཨ་ཅག་ཡོད་མ་རེད། ངའི་ཨ་ཅག་དེ་དུས་TCV་དེ་དུས་འགྲོ་གི་ཡོད་པའི་སྐད་ཆ་རེད་ཤག་མར་མར་ཨ་ཅག་བྱས་ཨ་ཅག་འགྲོ་ད་ལྟ་རེད། ཨ་ཅག་བྱས་ང་བྱས་ངའི་སྤུན་ཀྱག་འོག་མ་བྱས་རེད། ཁོ་རང་ད་ནི་མིག་དམར་ལ་རེད་བ། ཁོ་རང་ད་གྲོངས་ཚར་བ་ཀེན་སར་ན་ནི། ང་ཚོ་གསུམ་འདུག་བྱས་རྡོ་རྗེ་གླིང་བཏང་སོང་། རྡོ་རྗེ་གླིང་བཏང་དུས་ག་ལ་ཡང་རྡོ་རྗེ་གླིང་ལ་གནས་སྟངས་དེ་འདྲ་རང་རེད་ཤག་ད་རྡོ་རྗེ་གླིང་གཏན་འཇགས་སློབ་གྲྭ་རེད་བ། སློབ་གྲྭ་སྤྱིར་བཏང་ས་ཆ་སྐྱིད་པོ་རེད་བ། རྡོ་རྗེ་གླིང་སྤྱིར་བཏང་ས་ཆ་སྐྱིད་པོ་རེད། ཡིན་ན་འདི་སྐབས་སུ་ཆུ་དཀོན་པོ་རེད་ཤག་ཆུ་དཀོན་པོ་ཞེ་པོ་ཅིག་རེད་ཤག་རེད་བ། སློབ་གྲྭ་ནང་ལ་ཆུ་རག་གི་མི་འདུག་ཆུ་ཀ་ལ་ཚང་མ་མང་པོ་ཞིག་བཙུགས་ཤག་རེད་བ། ཀ་ལ་ཚང་མ་ཆུ་འདི་འགྲིམ་དུས་ག་ལ་ཀ་ལ་ཚང་མ་སྟོང་པ་རེད། ཆུ་ཐོན་ཡ་མི་འདུག་རྡོ་རྗེ་གླིང་འདི་དུས་དཀའ་ངལ་ཞེ་པོ་འདུག་བ། ཝ་ར་འདི་སིས་ཊམ་འདི་ཡག་པོ་ཡོད་ས་མ་རེད་བ། སྤྱིར་བཏང་གི་རེ་ཛར་ཝར་ཁོ་ཡོད་ས་མ་རེད། འདི་ལ་འདི་སྐབས་སུ་ང་ངས་76འདི་བ་གི་སྐད་ཆ་ཞིག་ཡོད་རེད་ད་ངས། 7788འོ་འདི་འདྲ་ཅིག་རེད། ཨ་ནི་རྡོ་རྗེ་གླིང་ལ་ད་ག་རེ་འདུག་ཟེར་ན་སློབ་གྲྭ་ནང་ལ་ཐུབ་ཚོད་ཞེ་པོ་ཞིག་བཏང་གི་འདུག་ཨ་མ་མ་མ་ཐུབ་ཚོད་ཧ་ལས་པ་བཏང་གི་འདུག་དེ་དུས་སྤུ་གུ་ཆེ་སྤུ་གུ་ཆུང་བ་ལ་ཡ་ཡོད་བཏང་གི་འདུག་ད་དེ་དུས་ང་ཚོ་ཆུང་ཆུང་རེད་བ། ཨ་ནི་དཀའ་ངལ་ཞེ་པོ་ཞིག་འཕྲད་སོང་། རྡོ་རྗེ་གླིང་ལ་སྤྱིར་བཏང་ང་འདི་ག་ལ་ཆུ་མེད་ནས་ཨ་ནི་ཉལ་ཁང་ནང་ལ་དེ་སི་ཀེ་བིས་ལབ་ཀྱི་འདུག་དེ་ཚང་མ་འབུར་ཏོ་ཐོན་ཡ་དེ། གཟུགས་པོ་མ་བཀྲུས་ནས་འབུར་ཏོ་ཐོན་ཡ་དེ་ཨ་མ་མ་ཞེ་པོ་ཐོན་སོང་། ད་དེ་དུས་སྤུ་གུ་ཚང་མ་སི་ཀེ་བིས་ན་གི་འདུག་ག་ཚོད་གཟུགས་པོ་བཀྲུ་ཡ་ཆུ་མི་འདུག་ཆུ་མེད་དུས་ག་ད་ག་ཅིག་བྱེད་ཡ་མི་འདུག་ཨ་ནི་སི་ཀེ་བིས་ན་གི་འདུག་དེ་དུས་ད་ང་ཚོ་གཞིས་ཆགས་ནས་པད་མ་བཀོད་པ་སྤུ་གུ་མང་པོ་ཞེ་པོ་ཅིག་ཡོད་རེད། ཀེམ་དང་པོ་གི་མང་པོ་ཡོད་རེད་བ། ང་ད་ཀེམ་གསུམ་པ་རེད་བ། འོ་འདི་འདྲའི་བྱས་ཨ་ནི་སློབ་གྲྭ་ནང་ལ་ད་སྡུག་ཤོས་དེ་འདི་རེད་ཤག་སྤུ་གུ་རྒན་པ་གིས་སྤུ་གུ་ཆུང་བ་ལ་ཐུབ་ཚོད་བཏང་ཡ་དེ་ཨ་མ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་དེ་དུས་ཇི་ལྟར་7580་དེ་བ་རེད། སྤྱིར་བཏང་ཁོ་རང་སྤུ་གུ་ཆུང་བ་དང་སྤུ་གུ་རྒན་པ་གི་ཉལ་ཁང་དེ་དུས་ཁ་ཁ་མི་འདུག་ཚང་མ་མཉམ་དུ་བླུགས་བཞག་འདུག་རྡོ་རྗེ་གླིང་ལ་ཡོད་པ་དེ་ཁང་པ་ཞིག་འདུག་སྒོར་སྒོར་ཆེན་པོ་ཞིག་དེ་གར་ཌེན་བཟོ་འདྲ་ཞིག་འདུག་འདི་སྒང་ལ་མཆོད་ཁང་བྱས། ཨ་ནི་འོག་ལ་པུ་ར་འདི་ཧོ་སི་ཊེལ་རེད་དོ། ཨོ་འདི་ནང་ལ་ད་སྤུ་གུ་ཆུང་བ་ཆེ་བ་འབྲིང་བ་ཚང་མ་མཉམ་དུ་བླུགས་བཞག་འདུག་ཨ་ནི་སྤུ་གུ་མ་སུ་རི་ནང་བཞིན་ཡང་ཅིག་སྤུ་གུ་ཆུང་བ་གི་ཡང་བསྡད་ས་ཁ་ཁ་ཡོད་རེད། ང་ཚོ་ཧ་ནི་ཧིལ་ལབ་ཡ་ཅིག་ཡོད་རེད་བ། ཡ་གི་སྒང་ལ་རྩེ་ལ་ཡོད་རེད། རི་སྒང་ལ། ཨ་ནི་སྤུ་གུ་རྒན་པ་ཡིན་ན་མར་ཨ་ནི་ཨའི་རོན་ཧའུ་སི་མར་འདུག་སེ་སླེབས་ཀྱི་ཡོད་རེད་བ། འོ་དེ་འདྲ་མི་འདུག་རྡོ་རྗེ་གླིང་ལ་ཚང་མ་མཉམ་དུ་བླུགས་བཞག་འདུག་དེ་འདྲ་ཡིན་དུས་ཀ་ད་ཨེག་སེ་སི་བི་ལི་ཊི་ད་ཡོད་རེད་བ། སྤུ་གུ་རྒན་པ་གིས་སྤུ་གུ་ཆུང་བ་རྡུང་སྙིང་བྲོ་ན་ལམ་རྒྱག་རྡུང་ཆོག་ཆོག་ག་ཚོད་ཁོ་ཐག་ཉེ་བོ་ཡོད་རེད་བ། ཁོ་ལ་འདི་བར་ལ་གྱང་ཟེར་བ་དེ་ཡོད་མ་རེད། ད་ཝལ་དེ་ཁྱོན་ཡོད་མ་རེད། རྡུང་ཆོག་ཆོག་ག་རེ་བྱེད་ཆོག་ཆོག་རེད། ད་ཉལ་ཁང་ལ། དགོང་དག་ཉལ་དུས་སྒང་ལ་ནི་སླེབས་ཀྱི་འདུག་བ། སྤུ་གུ་རྒན་པ་དེ་ཚོ་གིས་ད་རྒྱུ་མཚན་ག་རེ་ངས་ཞུས་པ་ཡིན་ན་རྒྱུ་མཚན་ཆོབ་ཆོབ་ཞུས་པ་དེ་འདྲ་ཡོད་རེད། ད་རྡོ་རྗེ་གླིང་ལ་ཡིན་དུས་སྒང་ལ། ད་ག་རེ་ཡོད་ལབ་ན་ང་ཚོ་རྡོ་རྗེ་གླིང་ལ་ད་ཐབ་རེ། ཡོད་རེད་བ། ད་ཐབ་རེ་རྒྱུག་དགོས་རེད་བ། ཐབ་རེ་རྒྱུག་དུས་སྒང་ལ་ད་འཁེལ་གྱི་འདུག་བ། མཚམས་མཚམས་འཁེལ་གྱི་འདུག་ད་ང་ཚོ་དེ་ཐབ་ཚང་དེ་ནས་བྱས་ནས་ཡར་སློབ་གྲྭ་ནས་ཡར་སྐས་འཛེག་རིང་པོ་ཞེ་པོ་ཅིག་འདུག་དེ་ནས་ཡར་དེ་ཚོགས་ཁང་ཡོད་རེད་བ། མཆོད་ཁང་ནང་ལ་ད་ཞལ་ལག་ཚང་མ་མཆོད་ཁང་ནང་བཏང་དགོས་རེད། ཞོགས་ཀས་བྷི་རེག་ཕ་སི་དང་མང་ཆེ་མཆོད་ཁང་ནང་འགྲོ་གི་འདུག་ཨ་འདི་ཡར་འགྲོ་ཡ་ལ་སྐས་འཛེག་རིང་པོ་ཞེ་པོ་ཅིག་ཡོད། ད་དེ་སྐས་འཛེག་དེ་འཛེག་ཨ་འདི་ནས་སྒང་ལ་སྦལ་ཏི་ཡོད་རེད་བ། ད་སྦལ་ཏི་གཉིས་གཉིས་ད་སབ་ཇི་དང་དཱ་ལི་དང་ད་ཨ་ལུ་དང་ག་རེ་ནས་ཡོད་རེད་བ། ད་འདི་འཁྱེར་ནས་ཡར་འགྲོ་དགོས། ད་ང་ཚོ་ཆུང་ཆུང་རེད་བ་སྙིང་རྗེ། ཨ་ནི་འདི་མི་འདུག་ག་རེ་ཟེར་བ། ད་འདི་དུས་སྒང་ལ་སྤུ་གུ་ཆུང་བ་གི་ཐབ་རེ་བྱེད་ཆོག་གི་མ་རེད་ཟེར་འགྲོ། དེ་ཁྲིམས་དེ་འདྲ་མཁས་པོ་ཞིག་མི་འདུག་ང་ཚོ་ལོ་6་7་ཡོད་དེ་འདྲ་ཡིན་གྱི་རེད། ད་སྦལ་ཏི་ཆེན་པོ་དེ་འདྲ་ཡར་འཁྱེར་ནས་འགྲོ་དགོས་འདུག་ཨ། མ་འགྲོ་རང་འགྲོ་རེད་འདུག་ཨ་ནི་བྱས་མི་འདུག་ཨ། ང་དེ་འདྲ་དྲན་གྱི་འདུག་སྔས་མ་ཆུང་ཆུང་སྒང་དེ་འདྲ། དེ་འདྲ་ཡར་ཁྲིད་ཡར་ཁྲིད་རེད་བ། ཨེ་རེད་ད་ཐབ་རེ་རེད་བ། ད་ཁ་ལག་ད་ཊེ་བལ་སྒང་ལ་ཚང་མ་བསྡད་ཡོད་རེད་བ། སྤུ་གུ་ཆེ་ད་ཆུང་བ་ད་མཆོད་ཤོབ་མཆོད་ཤོབ་ཡོད་རེད་བ། མཆོད་ཤོབ་དང་པོ་གཉིས་པ་གསུམ་པ། ད་ང་ཚོ་ཁ་ལག་བླུག་དུས་སྒང་ལ་ཨ་ནི་ཁ་ལག་བླུག་རེད་བ། ད་ཚང་མ་ཁ་ལག་བླུག་བྱེད་དུས་སྒང་ལ། ད་ཁ་ཤས་ལ་ཤ་མི་འདུག་ཟེར་བ། ད་ཤ་དེ་འགྲོ་མ་འགྲོ་སྐད་ཆ་རེད་འདུག་ད་ཁ་ཤས་ཤ་སླེབས་ཀྱི་འདུག་ཁ་ཤས་ཤ་སླེབས་མི་འདུག་ད་རེན་ཌོམ་བླུག་རེད་བ། མགྱོགས་པོ། ཁ་ལག་ད་སྤུ་གུ་13་ཙམ་ཡོད་རེད་བ། མཆོད་ཤོབ་ཅིག་ལ། ཁ་ལག་དེ་བླུག་དུས། ད་རྗེས་ལ་འོ་འདི་གི་རྒྱུ་མཚན་ལ་བལྟས་ནས་ཨ་ནི་དགོང་དག་ཉལ་ཁང་ནང་ལ་ཨ་ནི་ཡོང་གི་འདུག་སྤུ་གུ་ཆེ་ཚོ་གིས་ཨ་ནི་ཨེར་ཀོ་ཤེམ་ག་ག་རེ་ཅིག་ཤེམ་དགོས་ཟེར། ཨེར་ཀོ་ཐ་ཐ་ཟེར་དེ་འདྲ་ཤེམ་གི་འདུག་ར། ཨ་ནི་ཉལ་ཁང་ལ་ཆུང་ཆུང་ར། ད་ང་ཚོ་སྤུ་གུ་རྒན་པ་དེ་ཚོ་ཞུ་གི་ད། ག་ཚོད་ཞུ་དགོས་ལབ་ན་ཨ་ནི་ཁྱོད་ག་ཅིག་ང་ལ་ཤ་བླུགས་ཡོད་མ་རེད། འོ་དེ་འདྲ་ལབ་གི་འདུག་ད། ཉིན་གུང་ཁྱོད་རང་ཉིན་གུང་གི་ངའི་གི་ཁ་ལག་སྐབས་སུ་ཁྱོད་ཤ་གཅིག་བླུགས་མ་སོང་། ག་ཅིག་བླུགས་མེད། འདི་ནས་དུས་ཚོད་བཏང་གི་འདུག་འོ་ད་འདི་འདྲ་བོ་འདི་འདྲ། ཁ་ལག་གི་ཐོག་ལ་འོ་ད་བརྙས་བཅོས་ཞེ་པོ་ཅིག་བཤད་ཀྱི་འདུག་འདིའི་སྐབས་སུ་ནི་གཅིག་མ་རེད་ཤག་སྤུ་གུ་རྒན་པ་མང་ཆེ་གིས་བརྙས་བཅོས་བཤད་ཀྱི་འདུག་འདི་ལ་སྟངས་འཛིན་བྱེད་མཁན་འདྲ་བོ་འདི་འདྲའི་འཛིན་སྐྱོང་གི་མཁས་པོ་ཞིག་མི་འདུག་རྒན་ལགས་གཅིག་རང་གཅིག་འདུག་འདི་དུས་སྐབས་སུ་རྒན་ལགས་གྲྭ་པ་ཅིག་འདུག་ཁོ་རང་གུམ་ལ་བཞུགས་མཁན་རེད་ཤག་གདོང་པ་དམར་མོ་དེ་མཁྱེན་གྱི་རེད་བ། ད་ད་ཅིག་སྤུ་གུ་ཚང་མ་མཁྱེན་གྱི་རེད་བ། རྒན་ལགས་དེ་ཚུལ་ཁྲིམས་ག་རེ་ཅིག་བཞུགས་ཡོད་རེད། ཁོ་རང་ཡང་རེད་ཤག་ཁོ་རང་མ་གཞི་མི་འདུག་ད་ཉལ་ཁང་ནང་སྤུ་གུ་ཕལ་ཆེར་ག་ཚོད་ཡོད་ཀྱི་རེད། ཕལ་ཆེར་200་ཙམ་རེ་ཡོད་ཀྱི་རེད་བ། ཉལ་ཁང་གཅིག་ནང་ལ་ད་སྤུ་གུ་རྒན་པ་ཆུང་བ་འབྲིང་བ་ཚང་མ་བླུགས་ཤག་ར་མཉམ་དུ། ལྟ་མཁན་འཛིན་སྐྱོང་ཅན་ལྟ་མཁན་རྒན་ལགས་དེ་མ་གཞི་མི་འདུག་གྲྭ་པ་གཅིག་རང་གཅིག་རེད་ཤག་ར་བ། སྙིང་རྗེ། ཁོ་རང་ལྟ་གི་འདུག་ཁོ་རང་ཡང་ད་ག་དུས་ལྟ་འདུག་རེད། སྤུ་གུ་200་ག་པར་ལྟ་འདུག་རེད། ད་དེ་འདྲ་རེད་ཤག་ད་འདི་སྐབས་སུ་ཁ་ཁ་ཡོད་མ་རེད་བ། སྙིང་རྗེ། ང་ཚོ་སྐྱབས་བཅོལ་འདུག་སླེབས་བྱས་ནི་མི་ཚེ་འདུག་སེ་གསར་པ་འགོ་ཚུགས་དུས་སྐབས་ད་དེ་དུས་སྐབས་དགེ་རྒན་ཡོད་མ་རེད། མ་གཞི་དགེ་རྒན་ཡོད་པ་ཚང་མ་བོད་ནས་ཚུར་ཕེབས་རྒྱུ་རྐྱང་རྐྱང་རེད་འདུག་སྙིང་རྗེ། དཔེ་མ་སྲིད་ཀྱི་ཀླད་པ་མཁྲེགས་པོ་དེ་འདྲ་རེད་ཤག་ཨ་ནི་མི་འདྲ། དང་པོ་ཞེ་པོ་ཅིག་སྤུ་གུ་ལ་དཔེ་དང་པོ་བྱེད་མཁན་ཞིག་འདུག་སྤུ་གུ་གཅིག་གིས་གཅིག་ཐ་མག་འདྲ་བོ་དེ་འདྲ་བཏུང་དེ་འདྲ་བྱས། འཛིན་གྲྭ་དེ་འདྲ་ག་སོ་ད་གཡོལ་དེ་འདྲ་བྱས་པ་ཡིན་ན་འདི་ལ་དང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་མ་མ་མི་བསད་པ་ནང་བཞིན་བརྩི་གི་འདུག་འོ་དེ་འདྲའི་གི་གནས་སྟངས་དེ་འདྲ་རེད་ཤག་ཅིག་ག་སོ་ད་མེན་ཊ་ལི་ཊི་རེད་བ། དགེ་རྒན་དེ་ཚོ་གི་མེན་ཊ་ལི་ཊི་དེ་ཁ་ཁ་མི་འདུག་སྙིང་རྗེ། བོད་སླེབས་རྒྱུ་རེད་བ། འདི་དུས་འོ་འདི་འདྲ་རེད་ཤག་ཨ་ནི་རྡོ་རྗེ་གླིང་ལ་དངོས་གནས་ཁོ་རང་ད་བསྡད་ཐུབ་ཀྱི་མི་འདུག་ད་ང་ཚོ་ཁྱོན་ཐུབ་ཚོད་བཏང་ཡ་མང་དྲགས་ནས་འདི་ཆུང་ཆུང་རེད་བ། ཨ་ནི་དགེ་རྒན་ལ་ཞུ་ས་མི་འདུག་ཁེ་གོ་བྱེད་མཁན་མི་འདུག་ཨེག་ཤན་མི་འདུག་ཁེ་གོ་བྱེད་འདི་ལ་ག་ལ་བ་ད་ཨེ་ཁའུན་ཊེ་བི་ལི་ཊི་ཅིག་དགོས་རེད་བ། ཁྱོན་ནས་ཁོ་རང་མི་འདུག་རང་ལང་ཆ་ལང་རེད་ཤག་ཨ་ནི་ང་ཕ་མ་ལ་འདུག་བྱས་ནས་ཕ་མ་དེ་འཛིན་གྲྭ་ལྔ་པ་བར་བསྡད་པ་ཡིན། རྡོ་རྗེ་གླིང་འཛིན་གྲྭ་གཉིས་པ་ནས་ལྔ་པ་བར་འདུག་བྱས་རྡོ་རྗེ་གླིང་བསྡད་པ་ཡིན་རེད་བ། དེ་དུས་རྡོ་རྗེ་གླིང་གི་རེག་ཊར་རྒྱལ་མཚན་རིན་པོ་ཆེ་རེད་ཤག་ཡག་པོ་ངོ་ཤེས་ཀྱི་ཡོད། རྡོ་རྗེ་གླིང་ལ་ཐུབ་ཚོད་བཏང་ཡ་མང་དྲགས་བྱས་ནི་སྤྱིར་བཏང་ཁོ་རང་ནི་ག་སོ་ད་ཆུ་དེ་དཀོན་པོ་བྱས་ནི་ན་ཚ་དེ་གཟུགས་པོ་བར་སི་ཀེ་བིས་ཆགས། དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་འདུག་དེ་དུས་སྐབས་ལ། ཨ་ནི་སི་ཀེ་བིས་ཆགས་དུས་སྐབས་ལ་ད་འཛིན་གྲྭ་འགྲོ་ཆོག་མི་འདུག་ཨ་ནི་འགོས་ཀྱི་འདུག་ཁོ་འགོས་ནད་རེད་འདུག་ཨ་ནི་གཅིག་གཅིག་འགོས་དུས་སྐབས་ལ་སྤུ་གུ་གཅིག་ཆགས་གཉིས་ཆགས་གསུམ་ཆགས། ཉལ་ཁང་ཉལ་ཁྲི་དེ་ཚོ་ཐག་ཉེ་བོ་ཡིན་དུས་སྐབས་ལ་ཨ་ནི་སྔོན་འགོག་གལ་དགོས་དམིགས་བསལ་གལ་མི་འདུག་འོ་འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་སོང་། ཨ་ནི་ཕ་མ་ལ་ལབ་ཡིན་རོ། ད་ང་ཚོ་རྡོ་རྗེ་གླིང་བསྡད་ཀྱི་མེད། པཱ་ལགས་ཨ་མ་ལགས་སྐུ་མཁྱེན་སྐུ་མཁྱེན། ད་ང་ཚོ་སློབ་གྲྭ་གཞན་པ་བཏང་རོགས་བྱས་འདུག་སེ་ལབ་ཡིན་རོ། སློབ་གྲྭ་གཞན་པ་བཏང་རོགས་བྱེད་ལབ་དུས་སྐབས་ལ་ཨ་ནི་ད་མཐའ་མ་དེ་ལ་ཡ་ཕ་མ་གིས་ང་མ་སུ་རི་བཏང་སོང་། སྙིང་རྗེ། མ་སུ་རི་གཏན་སློབ་CST། CST འཛིན་དྲུག་པ་ནས་ད་12་བར་འདུག་བྱས་ནས་CST ལ་ཨ་ནི་ཡང་གསར་པ་ཅིག་མི་ཚེ་གསར་པ་ཅིག་འདུག་བྱས་ནས་སྐྱེལ་ཡ་གི་གོ་སྐབས་འདུག་བྱུང་སོང་། ད་མ་སུ་རི་ལ་ད་ཚང་མ་མཁྱེན་རོགས། མ་སུ་རི་ད་རྣམ་རྒྱལ་ནང་མི་དང་ཁོ་ཚོ་སྤྱི་དང་ང་ཚོ་ད་ཅིག་ག་སོ་དེ་ཨིན་ཝའི་རོན་མེན་ཊི་ཟེར་གི་རོགས། ད་ཁོར་ཡུག་དེ་གཅིག་པ་རོགས། ད་ང་ཚོ་ཁོ་རང་ཚོ་ཁྱིམ་ཚང་རེད། ང་ཚོ་སློབ་གྲྭ་རོགས། སློབ་གྲྭ་ཆེན་པོ་རེད། ང་ཨའི་རོན་ཧའུ་སི། མ་སུ་རི་ལ་འཛིན་གྲྭ་དྲུག་པ་ནས་12་འདུག་བྱས་པ་ཡིན། ད་མ་སུ་རི་གི་ལོ་རྒྱུས་བཤད་པ་ཡིན་ན་ང་མ་སུ་རི་ལོ་རྒྱུས་མང་པོ་བཤད་ཡ་གལ་དམིགས་བསལ་གལ་མེད་རོགས། ང་རང་གི་ཐད་ཀར་དུ་ཀ་ནེག་ཤན་འབྲེལ་བ་ཡོད་པའི་གི་ཅིག་ག་སོ་ད་གནས་ཚུལ་ཞིག་འདུག་ཞེས་ཞུ་སྙིང་བྲོ་སོང་། མ་སུ་རི་ལ་འཛིན་གྲྭ་ང་86གི་བེ་ཆི་ཡིན། 86བེ་ཆི། ད་ནི་86བེ་ཆི་ཁ་ཤས་འདུག་ཁེ་ན་ཌ་ལ་ཊོ་རོན་ཊོ་འདུག་སེ་ཡོད་རེད། TCV ནས་མང་པོ་སླེབས་ཀྱི་རེད། མ་སུ་རི་རོ་ང་ངོ་ཤེས་མང་པོ་ཡོད་ཀྱི་རེད། ད་ང་རང་ཡིན་དུས་སྤྱིར་བཏང་ད་ང་མ་སུ་རི་དངོས་གནས་སྐྱིད་པོ་ཞེ་པོ་བྱུང་སོང་། བཀའ་དྲིན་ཆེན་པོ་ཡིན། སློབ་གྲྭ་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཡིན་རོ། ཡིན་ན་ཡང་ད་འདི་ན་སློབ་གྲྭའི་ནང་ཡིན་པའི་ནང་ལ་ཡང་སློབ་གྲྭའི་ད་སྤྱིར་བཏང་ཁོ་རང་དཀའ་ངལ་དམིགས་བསལ་གྱི་ག་རེ་ཟེར་ད་ཡོད་པ་རེད་བ། སྤུ་གུ་ཚང་མ་ད་དཀའ་ངལ་ཡོད་པ་རེད། ཐུབ་ཚོད་བཏང་ཡ་དང་དགེ་རྒན་གྱིས་ཅིག་ག་རེ་ཟེར་རེད། ཆོག་ཤེས་བྱེད་ཡ་དང་ནེ་པོ་ཊི་ཛམ་ད་ཨིན་ཇི་ནང་ལབ་ཡོད་རེད་བ། དེ་འདྲས་བྱེད་ཡ་དེ་ད་སྤྱིར་བཏང་ཁོ་རང་ད་སློབ་གྲྭ་མང་ཆེ་འདུག་ཆགས་བསྡད་འདུག་ཨ། སྤྱིར་བཏང་ང་ཚོ་ཅག་ག་ལ་བ་ད་མ་སུ་རི་གི་དགེ་རྒན་དེ་ཚོ་མང་ཆེ་ད་རང་རེད། ད་བོད་ནས་འདུག་ཕེབས་ཚར་དེ་འདྲས་རེད་བ། དེ་ཚོ་དགེ་རྒན་དེ་གྲྭ་པ་དེ་འདྲས་བྱེད་ཀྱི་ཡོད་དེ་ཚོ་ཡིན་པ་ཡིན་ན་ཨ་ནི་བོད་ཡིག་སློབ་གྲྭ་དང་ཅིག་ཆོས་དགེ་གི་དགེ་རྒན་དང་ད་དེ་འདྲས་སྣ་ཚོགས་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་མཁྱེན་གྱི་རེད་བ། ཚང་མ་སྙིང་རྗེ་ཚང་མ་འདི་རེད། ད་ག་རེ་ཟེར། དཔེ་བུ་སུ་དོག་པོ་བུ་སུ་དོག་པོ་ཞེ་པོ་ཅིག་ད་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། གུ་ཡངས་ཁྱོན་ནས་ཡོད་མ་རེད། ད་གུ་ཡངས་དེ་རྩ་བ་ཉིད་ནས་ཡོད་མ་རེད། མ་སུ་རི་ད་ག་རང་རེད། ད་ཁྱེད་རང་ཅིག་ཐ་མག་འདྲ་བོ་ཅིག་བཏུང་ཅིག་འཁྲུག་པོ་འདྲ་བོ་དེ་བྱས་པ་ཡིན་ན་ཨ་ནི་དཔེ་མ་སྲིད་ཀྱི་དང་པོ་དགེ་རྒན་གྱི་ཁམས་ཚན་རྒན་ལགས་དེ་ཚོ་གི་དང་པོ་ཞེ་པོ་བྱེད་ཀྱི་རེད། ད་དང་པོ་དཔེ་བྱེད་ཀྱི་རེད། ད་མི་བསད་པ་ནང་བཞིན་བྱེད་ཀྱི་རེད། ད་ཐ་མག་ཅིག་བཏུང་ན་དམིགས་བསལ་གང་ཡང་མེད་རེད་བ། ད་ང་ཚོ་སྤུ་གུ་རེད་བ། སྙིང་རྗེ་སུ་ཡིན་ན་བྱེད་སྙིང་བྲོ་གི་རེད་བ། འཛིན་གྲྭ་ནས་གཡོལ་གྱི་རེད། སློབ་གསོ་རིགས་ལ་ཡར་འགྲོ་གི་རེད། ཐ་མག་བཏུང་ག་མཚམས་མཚམས་འགྲོ་སྲིད་ཀྱི་རེད། ད་དུས་ཚོད་དུས་ཚོད་སྐད་ཆ་རེད་བ། ཨ་ནི་དགེ་རྒན་དེ་ཚོ་གལ་སྲིད་འཇུས་པ་ཡིན་ན་རེད་བ། དཔེ་མ་སྲིད་དང་པོ་ཨ་ནི་དཔེ་ཁོ་རང་གཏིང་ནས་ཟིན་པའི་ཞོར་ད་འདི་ད་ཐད་ཀ་ཐད་ཀ་ཉེས་པ་བཏང་བྱས་དེ་བརྗེད་པ་ཡིན་ན་འགྲིག་གི་འདུག་འདི་བརྗེད་ཀྱི་མ་རེད་ད། ད་ཁོ་མི་ཚེ་གཅིག་པུ་ར་ཁོ་ཁ་ཚ་བ་ད་གཏིང་ནས་ཅིག་ཟིན་འདུག་རེད་ད། འོ་འདི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཨོ་ད་འདི་འདྲའི་ད་མང་ཆེ་ཡོང་གི་ཡོད་རེད། ད་སྤུ་གུ་ཚང་མ་ལ་དཀའ་ངལ་ཡོད་རེད། ང་ཚོའི་འདུག་སེ་དཀའ་ངལ་ནང་འདུག་སེ་ཡང་ཚར་རྒྱུ་ཅིག་གང་ཟག་ཆགས་བསྡད་ཀྱི་ཡོད། སློབ་གྲྭ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། སློབ་གྲྭ་ནང་ལ་ཡང་དམིགས་བསལ་གྱི་འདི་འདྲའི་སྡུག་ཅག་འདི་འདྲ་གང་བཤད་འདི་འདྲ་གང་བཀོད་ཀྱི་མེད། རེད་བ། ཡིན་ན་ཡང་ད་ང་རང་ལ་བྱུང་མྱོང་བའི་གི་གནད་འགག་ཆེན་པོ་ཞེ་པོ་ཅིག་འདུག་ཟེར་ནས་ད་ཞུ་ཡས་ཀྱི་ད་ལྟ་དུས་ཚོད་ཅིག་སླེབས་ཤག་བསམ་སོང་། ངས་ད་ཅིག་ད་མང་པོ་ཅིག་གི་དྲ་རྒྱ་ནང་མང་པོ་ཞིག་གསུང་གི་འདུག་ད་སློབ་གྲྭའི་ནང་ལ་དཀའ་ངལ་ག་རེ་འཕྲད་པ་དང་ཅིག་ཡོད་རེད་བ། སོ་སོ་ནེ་པོ་ཊི་ཛམ་དང་ཆོག་ཤེས་དང་ཅིག་དང་པོ་བྱས་དང་དེ་འདྲའི་གི་ཐོག་ལ་དཀའ་ངལ་ཞིག་འདི་ག་ད་ང་རང་གི་སྒྲུང་དེ་འདུག་ཟེར་ནས་མར་བཤད་བཞག་ན། གི་གནད་འགག་མི་འདུག་བསམ་གི་འདུག་ཡིན་ནའི་ང་མི་འདི་འདི་འདྲ་ལ་ནག་ཉེས་རེད་ལབ་མི་གང་ཟག་ལ་འདུག་མཛུབ་གུ་བཙུགས་ཡ་འདི་འདྲ་ང་རྩ་བ་ཉིད་ནས་དམིགས་ཡུལ་མེད། ང་རང་ལ་བྱུང་རྒྱུ་དེ་མར་བཤད་པ་ཡིན་ན་ཨ་ནི་ཕལ་ཆེར་ད་ཅིག་མ་འོངས་པ་ལ་ཡང་རོགས་སློབ་གྲྭའི་ནང་འཛིན་སྐྱོང་བྱེད་མཁན་དེ་ཚོ་ཅིག་ཐུགས་ཕན་གསོས་ཀྱི་རེད་ཟེར་བ། ཡར་རྒྱས་འགྲོ་ཡ། ད་ང་ཚོ་སྤྱིར་བཏང་ཡར་རྒྱས་འགྲོ་ཡ་མཐའ་ཡོད་མ་རེད་བ། ཡར་རྒྱས་འགྲོ་ཡ་ལྟ་དགོས་རེད་བ། ཅིག་ང་ཚོ་དམིགས་ཡུལ་འདི་བོད་ལ་ཕར་ལོག་འགྲོ་ཡ་གི་འཆར་གཞི་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་གནས་སྟངས་བྱས་པ་ཡིན་ད་དུང་ལོ་50་འདུག་ལྷག་ཡ་གི་ཡིན་མདོག་བཀའ་མོལ་འདུག་གནང་གི་འདུག་བ་རེད་བ། སྲིད་སྐྱོང་གིས་གནང་གི་ཡོད་རེད། སྤྱིར་བཏང་ཁོ་རང་གནས་སྟངས་ཁོ་འདུག་ཆགས་བསྡད་ཀྱི་ཡོད་རེད་བ། རྒྱ་མི་འདི་མཁྲེགས་པོ་བྱས་ཨ་ནི་ཁྱོན་ནས་ཁོ་རང་ང་ཚོའི་གི་ག་རེ་ཟེར་ད་དབུ་མའི་ལམ་ལ་ཁོང་ཚོས་ཆ་འཇོག་བྱེད་ཀྱི་ཡོད་མ་རེད། ད་འདི་འདྲ་ཡིན་དུས་ག་ལ་ཨ་ནི་ད་ང་ཚོའི་གི་ག་རེ་ཟེར་ཡར་རྒྱས་མཐའ་མེད་དུས་ག་ལ་ཨ་ནི་སོ་སོའི་གི་ཚོར་བ་ག་རེ་བྱུང་བ་དེ་བཤད་བཤད་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་རེད་བ། ད་ང་གནས་ཚུལ་ག་རེ་བྱུང་ཟེར་བ་ཡིན་ན་ང་འཛིན་གྲྭ་12་འདི་སའེན་སི་ད་ཡིན། སའེན་སི་ད་ང་རང་འཛིན་གྲྭ་གཅིག་པ་དེ་ཊོ་རོན་ཊོ་དེ་བ་ལ་ཡོད། ཁོ་རང་ཚོ་མཁྱེན་གྱི་རེད། ང་རང་མ་སུ་རི་ལ། ང་སློབ་སྦྱོང་ཡག་པོ་ཞེ་པོ་དེ་འདྲ་གང་དམིགས་བསལ་གང་མེད་རེད་བ། ཡིན་ནའི་སའེན་སི་ནང་ལ་འདུག་བཞིན་ད་ཚང་མ་སའེན་སི་འགྲོ་ཡིན་ན་ཡང་དེ་ཅིག་ཁ་སང་སོ་སོ་སྤོབས་པ་མཐོ་པོ་རུ་བརྩི་གི་འདུག་བ། ང་སའེན་སི་ནང་འདུག་འཛུལ་བ་ཡིན། སའེན་སི་ནང་འཛུལ་བྱས་ནི་86་ལོ་ལ་བེཆ་ཆགས་བསྡད་ཀྱི་འདུག་ང་རང་། ག་རེ་བྱུང་ཞུ་བ་ཡིན་ན་ད་དེ་དུས་སྐབས་ལ་འཛིན་གྲྭ་ཐོན་ནས་ནི། ད་མཐོ་སློབ་ལ་འགྲོ་ཡ་ལ་ཅིག་བརྒྱ་ཆ་ཅིག་ལང་དགོས་ཡོད་བ། 50 55་རེ་ཅིག་དེ་འདྲའི་འདྲ་བོ་ཅིག་ལང་དགོས་ཡ་གི་ཚད་འདྲ་བོ་ཅིག་སི་ཀོ་ལར་ཤིབ་རག་ཡ་ལ་ཚད་འདྲ་བོ་ཅིག་ཡོད་བ། ཨོ་དེ་གི་སྒྲུང་འདྲ་བོ་ཆགས་བསྡད་ཀྱི་འདུག་ང་ཚོ་86་སྐབས་སུ་རྣམ་པ་ཚོ་མཁྱེན་གྱི་རེད་བ། རེག་ཊར་སུ་ཡིན་མིན་མཁྱེན་གྱི་རེད་བ། ག་རེ་བྱུང་ཟེར་བ་ཡིན་ན། ད་ང་འཛིན་གྲྭ་ཐོན་ནས་ཨ་ནི་ངེད་ཀྱི་ཨང་ཀི་ཅིག་ཡོད་རེད་བ། མརཀ་སི། ངེད་ཀྱི་མརཀ་སི་དེ་གི་རེད་བ་སི་ཀོ་ལར་ཤིབ་ནང་ང་ཚུད་བསྡད་ཤག་ཕྲུ་གུ་15་བདམས་ཀྱི་འདུག་ལོ་རེ་ལོ་རེ་ལ་སི་ཀོ་ལར་ཤིབ་ཤེས་རིག་ནས་རྡ་རམ་ས་ལ་ཤེས་རིག་ནས་ཕྲུ་གུ་15་རྩེ་ཕུད་ཐོན་རྒྱུ་དེ་ཚོ་ནང་ལ་ནི་ཁོ་རང་ཚོ་ལ་ཡང་སི་ཀོ་ལར་ཤིབ་གཞུང་གིས་སྤྲད་བྱས་ཨ་ནི་དམིགས་བསལ་དུ་ག་རེ་ཡོད་ཟེར་ན་ད་ང་ཚོ་གལ་སྲིད་སི་ཀོ་ལར་ཤིབ་མ་རག་པ་བྱས་ཨང་ཀི་52་རེ་53་ཕལ་ཆེར་55་དེ་འདྲ་ཡིན་པ་ཡོད་ན་ང་དམིགས་བསལ་གྱི་ཤེས་མི་འདུག་60་ཡིན་ན་ད་ཤེས་ཀྱི་མི་འདུག་རེད་བ། འདིའི་བར་ལ་གལ་སྲིད་ཨང་ཀི་ཡོད་པ་ཡིན་ན་ཚང་མ་དམག་མི་འགྲོ་དགོས། ད་དམག་མི་ད་མ་འགྲོ་རང་འགྲོ་རེད། ད་དེ་རེད་བ། དམག་མི་བཏང་དམག་མི་ལ་འགྲོ་དགོས་རེད། ཨ་ནི་ཨང་ཀི་རག་པ་བརྒྱ་ཆ་55་ལས་མཐོ་བ་50་ཕལ་ཆེར་52་ཟེར་བ་ཡིན་པས་དེ་འདྲའི་མཐོ་བ་ཡིན་ན་50་གི་སྒང་ལ་ཡིན་པ་ཡིན་ན་ཨ་ནི་ཤེས་རིག་གི་ག་ཟེར་བ་ད་སི་ཀོ་ལར་ཤིབ་འདུག་གནང་དགོས་རེད་བ། འོ་དེ་གནང་བ་ཡིན་ན་ཨ་ནི་སོ་སོ་ཀོ་ལེཇ་འགྲོ་ཡ་གི་ག་ཟེར་གོ་སྐབས་ཅིག་རག་གི་རེད་བ། ད་དེ་མི་ཚེ་ཁོ་རང་ད་ངའི་སྐབས་སུ་ག་རེ་ང་ལ་ག་རེ་བྱུང་ཟེར་ན་ད་ང་ལ་དངོས་གནས་ཁོ་རང་མི་ཚེ་གི་འདི་ཆགས་སོང་ད། མི་ཚེ་གི་དཔེ་ཁོ་རང་ ཅན་ཤུགས་ཆེན་པོ་ཞེ་པོ་ཅིག་ལྡོག་ཕྱོགས་འགྲོ་ཡ་ཅིག་གི་གནས་སྟངས་འདུག་བྱུང་སོང་། ག་རེ་ཟེར་ན་དེའི་སྐབས་སུ་གི་རེག་ཊར་འདི་གི་ངས་གི་ད་ང་ལ་ཨང་ཀི་རག་འདུག་50་སྒང་ལ་རག་ཤག་ར། བརྒྱ་ཆ་རག་འདུག་ང་དེ་ཤེས་རིག་གི་འདི་ན་སི་ཀོ་ལར་ཤིབ་ཚུད་ཤག་ཚུད་ནས་ཁོ་རང་གིས་ངས་གི་མིང་སྤྲད་མི་འདུག་འདི་ན་ལིསི་ནང་ད་མིང་བཏང་དགོས་ར། སློབ་གྲྭའི་བརྒྱུད་ནས་ཤེས་རིག་ལ་ཡ་ཀོན་ཊེག་བྱས་ནས་མིང་བཏང་དགོས་དུས་ཁོ་རང་ང་མིང་བཏང་མི་འདུག་ད། འོ་མིང་ངས་གི་ཨང་ཀི་15་ནང་ལ་ང་ཚུད་འདུག་ཚུད་ཡོད་པ་ཡིན་ནའི་ཁོ་རང་གིས་ང་ལ་མིང་དེ་མ་བླུགས་བྱས་ཤེས་རིག་ནང་ལ་ང་ཡ་གི་འགྲོ་དུས་ག་ལ་ང་ལ་མིང་མི་འདུག་ང་རང་ང་རང་རི་སར་ཆི་བྱེད་རོགས། ང་རང་ང་རང་དཔྱད་ཞིབ་བྱེད་དུས་ག་ལ་ང་འདི་ཨང་ཀི་འདི་གའི་རག་ཤག་52་རེད། 53་ཅིག་རག་ཤག་འདི་ཤེས་རིག་གི་སི་ཀོ་ལར་ཤིབ་གི་འདི་ན་ལིསི་ནང་ང་ཚུད་ཀྱི་འདུག་ཨ། ཚུད་དུས་ག་ལ་ང་ཨ་ནི་རྡ་རམ་ས་ལ་འགྲོ་ཡིན་ད་ང་། ཨང་ཀི་འདི་ཁྱེར་རྡ་རམ་ས་ལ་འགྲོ་བར་ད་ང་། རྡ་རམ་ས་ལ་འགྲོ་ད་དེ་རིང་ཀུན་སྤྱོད་འདི་འདྲའི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་སོང་། རྡ་རམ་ས་ལ་འགྲོ་ཡིན། རྡ་རམ་ས་ལ་ལ་ཡ་བཅར་ཡིན་རོ། ཤེས་རིག་གི་ལས་ཁུངས་ཕྱིན་པ་ཡིན། ཤེས་རིག་ལས་ཁུངས་ཕྱིན་དུས་ག་ལ་ཤེས་རིག་གི་དེ་དུས་ག་ལ་བ་ལ་ཕྱག་ལས་གནང་མཁན་དེ་འདྲ་མི་ནི་སོ་ཊ་འདུག་ཁོ་རང་ང་མཚན་ཤེས་ཀྱི་མི་འདུག་ཁོ་རང་མཇལ་སོང་ལས་ཁུངས་ནང་ལ། ཁོ་རང་མཇལ་སོང་། ཁོ་རང་འདི་ག་རེ་ཟེར་ད་ལྟ་Voice of America རེད། Radio Free Asia ཅེས་ལ་ཕྱག་ལས་གནང་གི་འདུག་ངས་མ་ཁོ་རང་མཁྱེན་གྱི་རེད། ད་ཤེས་རིག་ནང་ལ་ཁོ་རང་མ་ཤེས་མི་འདུག་ཨ། ཁོ་རང་ཞུས་པ་ཡིན། ང་དེ་འདྲ་དེ་འདྲ་ཅིག་ཨང་ཀི་འདི་སི་ཀོ་ལར་ཤིབ་གི་ལིསི་ནང་ཚུད་སོང་ཟེར་བ། ཡིན་ནའི་མ་སུ་རི་ནས་རྣམ་པ་ཚོ་ལ་ངེད་ཀྱི་མིང་དེ་འདི་ན་ལིསི་ནང་ལ་ཕུལ་ཡོད་ས་མ་རེད་ལབ། འདི་འདྲ་བྱུང་ཤག་ལབ་ཡིན། ང་ཨང་ཀི་དེ་མག་ཤིཊ་ཁྱེར་འགྲོ་ཡིན་པ། མག་ཤིཊ་ཁྱེར་འགྲོ་དུས་ག་ལ་ནི་ཁོ་རང་ཚོས་དཔྱད་ཞིབ་བྱས་སོང་ཨ། ཁོ་ཚོས་ཀྱིས་དཔྱད་ཞིབ་བྱས་རྗེས་ལྟ་དུས་ག་ལ་ང་ལ་ཨང་ཀི་དེ་རག་དུས་ག་ལ་ད་ཡིན་ནའི་མེད་ཟེར་བ། ཡིན་ནའི་མེད། ཁྱོད་རང་འདི་སི་ཀོ་ལར་ཤིབ་ནང་ཚུད་དགོས་རེད། ཡིན་ན་ཁྱོད་རང་གི་ཕ་གིའི་སློབ་སྤྱི་གི་མ་སུ་རི་སློབ་སྤྱི་དེ་ཁྱོད་རང་གི་མིང་བླུགས་མི་འདུག་དེ་འདྲས་གསུངས་སོང་། དཀོན་མཆོག་གསུམ། ང་ད་ཧང་སངས་སོང་ཇོ་རིན་པོ། ད་འདི་འདྲའི་ག་ཡིན་ན་བསམ་སོང་། ད་འདིའི་སྐབས་སུ་གི་ད་གང་ལྟར་ང་མིང་སྟོན་གི་མེད་ར། ཁོ་རང་འདི་Radio Free Asia ནང་ལ་རྗེས་ལ་འགན་འཛིན་བྱས་སོང་། འདི་རྐུབ་བཀྱག་ཏིས་མཐོ་པོ་རེ་རག་ཤག་ཁོ་རང་ལ་འདི་Radio Free Asia ལ། 86་ལོ་གི་རེད། ད་རྣམ་པ་ཚོ་མཁྱེན་གྱི་རེད། མ་སུ་རི་གི་སློབ་གྲྭ་ཐོན་རྒྱུ་ཡིན་ན་86་གི་སྐབས་སུ་87་འདུག་བ། ད་འདི་ངེད་ལ་ནི་རེག་ཊར་སུ་རེད་ཤག་ཟེར་བ། ང་མིང་སྟོན་མེད། མིང་སྟོན་དགོས་མི་འདུག་ར། མི་ལ་ཅིག་ནག་ཉེས་བཟོས་དེ་གལ་མེད། ང་ལ་བྱུང་རྒྱུ་དེ་ཚོར་བ་དེ་མ་ཤེས་གི་བ། ཨ་ནི་འོ་འདུག་ལབ་སོང་། ང་རང་ལ་ཨ་ནི་འདི་ཤེས་རིག་གི་ཁོ་རང་གི་ཕྱག་ལས་གནང་མཁན་དེ་གིས་ཁྱོད་རང་འདི་ནི་སི་ཀོ་ལར་ཤིབ་ནང་རག་གི་ཡོད་རེད་ད། ཁྱོད་རང་འདི་རག་པ་ཡིན་ན་ཁྱོད་རང་གི་འགན་འཛིན་ཕ་གི་མ་སུ་རི་གཏན་སློབ་ཀྱི་འདི་སློབ་སྤྱི་དེ་གིས་ཁྱོད་རང་གི་ལིསི་ནང་ལ་ཨང་ཀི་མི་15་ནང་བླུགས་མི་འདུག་ཟེར། ད་དཀོན་མཆོག་ང་ད་ཧང་སངས་སོང་། ད་འདི་འདྲའི་ག་ཡིན་ན་བསམ་སོང་། ད་ང་འདི་འདྲའི་ཡོད་རེད། ད་མ་སུ་རི་ད་བསམ་དང་ད་འཛིན་སྐྱོང་བྱེད་མཁན་གྱི་མི་འདི་འདྲའི་འདྲ་བོ་འདི་འདྲའི་ད་སྐབས་སུ་འདི་དུས་ཚོད་འདི་འདྲའི་ལ་ག་སོ་ད་ཅིག་མ་དགའ་མཁན་རེད་བ། ད་གཏིང་ནས་སིམ་མཁན། གཏིང་ནས་ནག་པོ་ཞེ་པོ་ཅིག་སིམ་གྱི་ཡོད་རེད། ད་མི་བསད་པ་ནང་བཞིན་འདི་འདྲས། ང་ད་ཧང་སངས་དཀོན་མཆོག་གསུམ། ང་དེ་སློབ་སྦྱོང་ཨུ་ཚུགས་བརྒྱབ་ཡིན། མ་སུ་རི་ལ་དེ་དུས་ཀ་དགུན་ཁ་ལ་ང་ཟླ་བ་2་ཕ་གིར་བསྡད་པ་ཡིན། མ་སུ་རི་ལ། འདི་བོར་ཌི་ཨེག་ཛམ་ཡིན་དུས་ཀ་འཛིན་གྲྭ་12་སྐབས་སུ་ང་རྒྱ་གར་གྲོགས་པོ་ཡོད། པར་ཝེཤ་ལབ་ཡ་དེ། ས་ཌོང་ཝལ་གྱི་བུ་དེ་ང་གཉིས་དཔེ་འཆམ་པོ་ཡོད། ང་གཉིས་འཛིན་གྲྭ་གཅིག་པ་ཡིན། ང་ཁོ་རང་གི་ནང་ལ་ཡ་གི་ལ། ལས་བྱེད་པ་འདི་མ་སུ་རི་གི་རྒྱ་གར་གྱི་ལས་བྱེད་ཀྱི་ཡོད་རེད་བ། ལས་ཤག་སྒང་ལ་ཁོ་རང་གི་ཁང་པ་ནང་ལ་ང་བསྡད་བཅུག་སོང་བ། དེ་དུས་ཀོ་རི་ཡན་སར་ཀོ་རི་ཡན་དགེ་རྒན་ཀོ་རི་ཡན་ཟེར་མཁན་དགེ་རྒན་ཅིག་ཡོད་རེད། ཨི་ཀོ་ནོ་མིག་ཊི་ཅར་ཅིག་ཡོད་རེད་བ། ཁོ་རང་གི་ལས་ཤག་དེ་སྟོང་པ་རེད། ཁོ་ཨ་རག་ཞེ་པོ་བཏུང་དུས་རེད། དགེ་རྒན་དེ་ཨ་རག་ཞེ་པོ་བཏུང་དུས་རེད། འོ་དེ་ཙ་ལ་ཁང་པ་སྟོང་པ་ཞིག་ནང་ལ་ང་གཉིས་པར་ཝེཤ་ང་གཉིས་ཁང་པ་བཟོས་བྱས་ནི་ང་གཉིས་ཕ་གིར་སློབ་སྦྱོང་བྱས་པ་ཡིན་པ། ང་དགུན་ཁ་གུང་སེང་འགྲོ་མེད། དེ་དུས་སྐབས་སུ་དཔེ་བརྩོན་འགྲུས་ཤུགས་ཆེན་པོ་ཡོད་རེད་བ། ང་ཨིན་ཊེ་ལི་ཇེན་ཊི་དེ་འདྲ་གང་ཡང་མེད། དེ་དུས་སློབ་གྲྭ་ལ་ཡོད་ཁ་ཤས་ལམ་རྒྱགས་ཨང་རྩིས་ལ་ཡག་པོ་ཞེ་པོ་དེ་འདྲ་ཡོད་བ། དེ་འདྲ་གང་ཡང་མེད་རེད་བ། ཡིན་ནའི་ཨུ་ཚུགས་ཚ་བོ་ཡོད། སྦྱང་ཡས་ལ་ཨུ་ཚུགས་ཚ་བོ་ཡོད། ང་ཟླ་བ་2་འདུག་བྱས་ནས་དགུན་ཁ་ལ་ཕ་གིར་བསྡད་པ་ཡིན། ད་འཛིན་གྲྭ་12་86་སྐབས་སུ། འོ་ཡིག་ཚད་དུ་འདྲ་ད། ཨ་ནི་ཨང་ཀི་ཡག་པོ་རག་ཤག་སའེན་སི་རེད་བ། སའེན་སི་དུ་ག་བྷ་ཡོ་བྱས། ཀེ་མི་སི་ཊི་རི་བྱས། ཨ་ནི་འདི་རེད་བ། ག་རེ་ཟ། ཕི་ཟིག་སི། ཡོ་གེན་དྲ་མ་ལིག་ཕི་ཟིག་སི་གི་དགེ་རྒན་འདི་སྐབས་སུ་ཡོ་གེན་དྲ་མ་ལིག་རེད། ཨ་ནི་བྷ་ཡོ་གི་དགེ་རྒན་འདི་ང་ཚོའི་གི་འདིའི་སྐབས་སུ་འདི་ཡིན་པས། ཕལ་ཆེར་ག་རེ་ཟ། བི་ཇེན་དར་ཟེར་གྱི་འདུག་རྒན་ལགས་ཅིག་ཡོད། བྷ་ཡོ་དགེ་རྒན་འདི་དཔེ་མ་སྲིད་ཀྱི་ཧེན་སམ་ཅིག་ཡོད། དགེ་རྒན་ཧིན་དི་པིག་ཅར་གྱི་ཧི་རོ་འདྲ་བོ་ཅིག་ཡོད་རེད་ཁོ་རང་། ཨ་ནི་ཁོ་རང་རྡུང་ཡ་རྡུང་གི་རེད་ད་ཡ། ངར་པོ་ཞེ་པོ་ཅིག་ཡོད་རེད། སློབ་སྦྱོང་དཔེ་མ་སྲིད་ཀྱི་ཌིབ་ཅིག་ཡོད་རེད་ཁོ་རང་བྷ་ཡོ་ལོ་ཇི་ཐོག་ལ། འཛིན་གྲྭ་ལ་ཅིག་བསླབ་དུས་སྒང་ལ་འཛིན་གྲྭ་བྷི་ལེག་བོར་གང་ཟག་ཁོས་རྒྱང་ཤེས་རེད་ད། སའེན་ཊི་ཕིག་ཡོད་རེད་བ། ད་མའི་ཊོ་ཀོན་ཌི་རི་ཡ་དང་ཅིག་པྲོ་ཊོ་ཛོ་ཨ་ད་འདྲ་མི་འདྲ་བྲིས་ནས་ད་ཁོ་རང་དཔེ་མ་སྲིད་ཀྱི་ཁོ་རང་དེ་ག་རེ་ཟེར་བ་ད། སློབ་སྦྱོང་དཔེ་ཤུགས་ཆེན་པོ་ཡོད་ད། ཌིབ་ཞེ་པོ་ཅིག་ཡོད་ད། འོ་དེ་དགེ་རྒན་དེ་བི་ཇེན་དར་ཟེར་གྱི་རེད། བྷ་ཡོ་ལོ་ཇི་དགེ་རྒན་ཁོ་རང་རེད། ཀེ་མི་སི་ཊི་དགེ་རྒན་དེ་ད་ཆོབ་ཚ་བོ་ཅིག་ཡོད་རེད། ཁྱད་མཚར་མི་ཡག་པོ་ཁྱོན་ནས་བསླབ་གི་མེད། དགེ་རྒན་དེ་ཨིན་ཇི་སྐད་དཔེ་སྐྱོ་བོ། རྒྱ་གར་གྱི་ཨེག་སེན་ཡོད་བ། What is this? How do you do? དེ་འདྲ་རེད་ད། ཁྱོན་ནས་ཁོ་རང་མགོ་ཚོས་མེད་རེད་བ། ཀེ་མི་སི་ཊི་དེ་གིས་ག་རེ་བསླབ་རྒྱུ་དེ་ཡག་པོ་ཤེས་ཀྱི་མེད། ད་ཡིན་ནའི་ཨུ་ཚུགས་བརྒྱབ་བྱས་ཨུ་ཚུགས་བརྒྱབ་བྱས་ནས་གང་ལྟར་ཅིག་སི་ཀོ་ལར་ཤིབ་རག་ཡ་གི་ཨང་ཀི་ཞིག་འདུག་ཟེར་ངས་ད་བྱུང་བ་རེད་ད། འོ་འདི་འདྲ་བྱས་ནས་ད་ངས་ཞུ་ཡ་འདི་ཁོ་གཉིས་དཀའ་ལས་ཞེ་པོ་བརྒྱབ་ཡིན། ཟླ་བ་གཉིས་གུང་སེང་འགྲོ་མེད། ཕ་མ་ཚོ་སྤྱིར་བཏང་ཚོང་རྒྱག་དགོས་རེད། ལ་དྭགས་ཚོང་རྒྱག་ང་ཚོ་ངའི་ཕ་མ་མང་ད་ཅི་གཞིས་ཆགས་མར་གཡུག་ནས་ཅིག་ཚོང་པ་རེད་བ། ཚོང་པ་ཡིན་དུས་ག་ལ་དམིགས་བསལ་གྱི་ས་ཆ་གཅིག་གི་མི་སེར་བསྡད་ཀྱི་མ་རེད་བ། ཁོང་ཚོ་འགྲོ་བསྡད་རེད་བ། ལྡི་ལི་དང་དེ་ནས་ལྡི་ལི་དང་བལ་ཡུལ་དང་ལ་དྭགས་དང་ཚང་མ་ཚོང་རྒྱག་བསྡད་ཀྱི་རེད། ཕ་མ་ཚོང་པ་འདི་འདྲ་རེད། ད་ཡིན་ན་ཡང་གུང་སེང་འགྲོ་ཡི་འགྲོ་གི་རེད་བ། སློབ་གྲྭ་ལ་ཟླ་བ་8་9་འདི་འདྲ་བསྡད་ནས་དཀོན་མཆོག་དགེ་རྒན་དང་བུ་ཚོ་དོ་པོ་ཞེ་པོ་དེ་འདྲ་མཉམ་དུ་བསྡད་དུས་ག་ལ། སློབ་གྲྭ་ནས་གུང་སེང་འགྲོ་དུས་ག་ལ་ལྷ་ཡུལ་སླེབས་པ་བཟོ་འདྲ་ཅིག་ཡོད་རེད། ད་དངོས་གནས་འདི་འདྲའི་ཚོར་བ་ཡོད་སྔོན་མ། འོ་དེ་ནས་ཡིན་ན་ཡང་ཟླ་བ་གཉིས་ཨུ་ཚུགས་རྒྱག་གནམ་གཤིས་གྲང་མོ་ཞེ་པོ་ཅིག་ཡོད་རེད། གངས་རྒྱབ་ཀྱི་འདུག་བ། འདི་དེ་སློབ་སྦྱོང་བྱས་འདུག་ཟེར་ནས་བསྡད་པ་ཡིན་རེད་བ། སློབ་སྦྱོང་བྱས་པའི་གི་གྲུབ་འབྲས་ཡག་པོ་ཐོན། ཚན་རིག་གི་སའེན་སི་ནང་ལ་ཨང་ཀི་ཡག་པོ་རག་སོང་། ཨ་ནི་སི་ཀོ་ལར་ཤིབ་ནང་ཚུད་ཤག་ཚུད་ན་ཡང་ཨ་ནི་མ་སུ་རི་གི་སྤྱི་ཁྱབ་ཀྱི་འགན་འཛིན་དེ་གིས་ངེད་ཀྱི་མིང་མ་སྤྲད་པ་བྱས། གཏིང་ནས་སིམ་ནས། ཁོ་རང་གིས་ང་དེ་འོང་དེ་ཞུ་ཡ་དེ་འདི་ཡིན། ཁོ་རང་ལ། ཁོ་རང་ཕྱིས་སུ་དེ་ག་ས་རེ་ཌིའོ་ཧྥི་རི་ནང་ལ་དངོས་གནས་འགན་འཛིན་ཆེན་པོ་ཆགས་ཤག་ད་དེང་སང་རི་ཊ་ཡར་བྱས་ཚར་ཤག་ཁོ་རང་དེ་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན་ཟེར་ད་ང་ད་ལྟ་བར་དུ་ད་ལོ་35་འགྲོ་སོང་ཨ། མགོ་ཚོས་མ་སོང་ཁྱོན་ནས། གཏིང་ནས་བྱས་ནས་ཟིན་དགོས། གཏིང་ནས་བྱས་ནས་བྱས་པ་རེད་ཀྱི་ཅིག་མ་དགའ་ནས་ག་རེ་ན་ཁྱོན་ནས་ཁོ་རང་མགོ་ཚོས་མ་སོང་ད་དེ། ག་ད་གཏིང་ནས་ཇི་ལྟར་ཡིན་གྱི་རེད་བསམས། ཁོ་རང་ང་སྤྱིར་བཏང་ཁོ་རང་ནས་ཡང་། སློབ་གྲྭ་ནང་ང་སྤྱིར་བཏང་འཛིན་གྲྭ་10་པ་11་དེ་ནས་ཡོད་དུས་ཀ་འཁྲུག་པོ་འདྲ་ཞིག་ཡོད་རེད་བ། དེ་ཅིག་དོན་དེ་གའི་འདྲ་ཞིག་ཡོད། དུག་ལོག་དེ་ཚོ་ཡག་པོ་གོན་བྱས་ནས་ཅིག་བུ་མོ་ལ་སྐད་ཆ་བཤད་དེ་འདྲ་བྱེད་དེ་ངས། ཡིན་ན་འཁྱམ་གྱི་དེ་འདྲ་ད་གང་མེད་རེད་བ། ཡིན་ན་ཅིག་ག་རེ་ཟེར་ད་ཨེག་ཊིབ་ཅིག་ཡིན། གང་ལྟར་ཨེག་ཊིབ་ཅིག་སློབ་གྲྭའི་ནང་ལ་ད་ཕྲུ་གུ་མང་པོ་ཡོད་རེད་བ། ཕྲུ་གུ་མང་པོ་ནང་ལ་དེ་འཁྲུག་པ་འདྲ་བོ་ཞིག་ཏུ་ཆགས་བསྡད་ཡོད། གཞས་དེ་འདྲ་བཏང་བྱས་ཅིག་ཊེབ་རི་ཀོ་ཌར་འདྲ་བོ་ཉོ་དེ་འདྲ་བྱེད་ཀྱི་ཡོད་རེད་བ། དཔེ་སྐྱིད་པོ་ཅིག་བསྡད་ཀྱི་ཡོད། འདི་འདྲ་བྱེད་དུས་ག་ལ་ཁོ་རང་གི་སྤྱིར་བཏང་ཁོ་རང་ནི་ང་གི་ཅིག་ཡོད་རེད་བ། ད་གཤིས་ཀ་འདི་ལ་དགའ་གི་མེད་པ་ཡིན་ན་ང་ཆོས་ཁམས་ཚན་ཡིན། མ་སུ་རི། ད་མ་སུ་རི་ཐོན་མྱོང་རྒྱུ་ཚང་མ་མཁྱེན་གྱི་རེད་བ། ཁམས་ཚན་ཨའི་རོན་ཧའུ་སི་ད་དེང་སང་ཡོད་མ་རེད། ཨའི་རོན་ཧའུ་སི་མར་གཏོར་ཚར་འདུག་ཁང་པ་གསར་པ་བརྒྱབ་འདུག་ད་སྔོན་མ་ཐོན་མི་ཡོད་རེད། ཆོས་རྒྱལ་ཡོད་རེད། སྡེ་སྲིད་ཡོད་རེད་བ། ཁམས་ཚན་གསུམ་ཡོད་རེད། འདི་ནས་ཕར་བུད་མེད་ཐོག་ཁ་ཡོད་རེད་བ། བུད་མེད་ཐོག་ཁ་བྱས། ཁྱིམ་ཚང་དེ་ཚོ་ཚང་མ་ཡོད་རེད་བ། ཁྱིམ་ཚང་ག་ཚོད་གསུམ་སོ་བདུན་སོ་8་ད་ག་ཚོད་ཅིག་ཡིན་ན། ང་ཆོས་རྒྱལ་ཁམས་ཚན་ནང་ཐོན་རྒྱུ་ཡིན། སློབ་གྲྭ་ནང་སྤྱིར་བཏང་ཁོ་རང་ནི་ཡག་པོ་ཡོད། ཨེག་ཊི་བི་ཊི་ཡག་པོ་ཡོད། སོ་ཀར་རྒྱབ་ཀྱི་ཡོད། བྷ་སི་ཀེ་བོལ་རྒྱབ་ཀྱི་ཡོད། ནི་ཊེ་བལ་ཊེ་ནིས་དང་ཐེངས་མ་གཅིག་ཇུ་ནི་ཡར་ནང་ལ་ཌ་བལ་གྱི་སར་ཊི་ཕི་ཀེ་ཊི་ཐོབ་སོང་ཕ་གི་ལ། ང་དང་ད་ནི་ཀལ་མེ་ཌོན་གྱི་ང་རང་ངོ་ཤེས་པ་བུ་ཅིག་ཡོད། འཕྲིན་ལས། འཕྲིན་ལས་ཟེར་ཊི་ཊུ་ཊི་ཊུ་ལ་ང་ཚོ་མིང་ཐོ་བཏགས་ཡོད་པ། ང་གཉིས་གཉིས་འདུག་བྱས་ནས་ཨིན་ཊར་གྱི་ཡིན་པས། ཕལ་ཆེར་ཊེ་བལ་ཊེ་ནིས་ལ་རྒྱལ་འདི་མ་སུ་རི་རྒྱལ་ཡོངས་ནང་ལ་ང་ཚོ་ཐོབ་སོང་། དེ་དུས་ང་གཉིས་རྩེ་ཕུད་རྩེ་ཕུད་ཐོག་ལ་ཡ་བྱ་དགའ་རག་སོང་། འོ་འདི་འདྲའི་འདྲ་བོ་ཅིག་ཡིན་ར། འཁྲུག་པོ་ཡོད། འདི་འདྲ་ཡིན་དུས་ག་ལ་མཚམས་མཚམས་འཛིན་གྲྭ་གཡོལ་དགོས་ར། འཛིན་གྲྭ་གཡོལ་དུས་ང་ལ་ད་ལྟ་འདི་འཛིན་སྐྱོང་གི་ད་ལྟ་འདི་ཌའི་རེག་ཊར་འདི་གིས་ག་རེ་བྱས་ཟེར་ན། ད་འཛིན་གྲྭ་གཡོལ་མཁན་དེ་ཚོ་ཞོགས་ཀས་ཨེ་སེམ་བྷི་ལི་ལ་ལའིན་སྒྲིག་དགོས་ར། ལའིན་སྒྲིག་དུས་ག་ད་མིང་ཀློག་རེད། ད་སང་ཉིན་འཛིན་གྲྭ་གཡོལ་མཁན་དེ་ཚོ་ཁོང་ཚོ་ད་ཟིན་གྱི་འདུག་བ། མཚམས་མཚམས་ང་ཚོ་འཛིན་གྲྭ་བང་བྱེད་དུས་དགེ་རྒན་གྱིས་བརྟག་ཞིབ་བྱེད་ག་ཡོང་དུས་ག་ལ་རླུང་རྟ་ཆག་མ་ཆག་ཡོང་གི་རེད་བ། ཨོ་འདི་འདྲའི་ཅི་མ་ཅིག་ཁེལ་ཤག་ང་འཛིན་གྲྭ་བང་བྱེད་འཛིན་གྲྭ་བརྒྱད་པ་ཡིན་བསམ་སོང་། དེ་དུས་བང་བྱེད་དུས་ར། ཨ་ནི་ཞོགས་ཀས་སང་ཉིན་དེ་ལ་ཨེ་སེམ་བྷི་ལི་ལ་ཡར་ལངས་དགོས་རེད་བ། དངངས་སྐྲག་ཞེ་པོ་ཞིག་ཡོད། དངངས་སྐྲག་ཞེ་པོ་ཞིག་ཡོད་རེད་བ། ཨ་ནི་ཡར་སླེབས། དངངས་སྐྲག་ཡར་སླེབས། སྡིངས་ཆ་ག་སླེབས་སོང་བ། ང་ཚོ་དེ་སྡིངས་ཆ་བརྗོད་བ། མ་སུ་རི་གི་སྡིངས་ཆ་དེ་ག་ལ་མ་ང་ཚོའི་སི་པིཆ་སྤྲད་ཀྱི་བ། སྡིངས་ཆ་དེ་ག་ལ་ང་ལ་དེ་གཙོ་འཛིན་དེ་གཟར་མགོ་གཞུས་སོང་བས། ཐག་ཟེར་གཞུས་སོང་། དེ་འདྲ་གཞུ་གི་འདུག་ད། ད་གཟར་མགོ་གཞུ་བའི་ག་རེ་ཡོད། ད་ང་འཛིན་གྲྭ་བང་བྱས་ནས་གཟར་མགོ་གཞུ་བའི་དེ་དམིགས་བསལ་གང་མེད་བ། དེ་ཕྲུ་གུ་སྟོང་ཕྲག་འདི་འདྲའི་གི་མདུན་ལ་ཡ་འདི་འདྲ་བྱེད་ཀྱི་འདུག་ཨོ་གཏིང་ནས་ཞེ་པོ་ཅིག་འཇུ་གི་འདུག་ར། དཔེ་དེ་བྱེད་ཀྱི་འདུག་ག་ལོ་ད་ཕ་ཕྱོགས་དེ་ལ་ཁྱོན་ནས་ཁོ་རང་ག་རེ་ཟེར་གུས་ཞབས་ལ་བ་ད་ཅིག་ཡོད་ར། མི་ཡིན་པའི་ཆ་ཁོ་རང་མི་འདུག་ག་བཀོད་ཅིག་བརྩི་གི་མི་འདུག་ར། ང་གཟར་མགོ་ཤུགས་ཆེན་པོ་གཞུས་ཐག་ཟེར་གཞུས། ད་ང་འཛིན་གྲྭ་དེ་དུས་ག་ལ། འཛིན་གྲྭ་བརྒྱད་པ་དགུ་པ་ཅིག་ཡིན་གྱི་རེད། འཛིན་གྲྭ་དང་འགྲོ་བ་ང་ཚོ་འདི་བྱས་ད་ཨེ་སེམ་བྷི་ལི་དགེ་ལུགས་བཏང་ནས་ནི་འདུག་བྱས་ལའིན་གྱི་ཚང་མ་འགྲོ་བ། འོ་འདི་འདྲའི་ད་དེ་གཙོ་འཛིན་དེ་འདི་འདྲའི་འདྲ་བོ་ཞིག་འདུག་མི་གི་སྤྱོད་པ་སྦྱོར་བ། འོ་འདི་འདྲའི་འདྲ་བོ་ད་ཕྲུ་གུ་གཞན་པ་ལ་འདི་འདྲ་བྱུང་བའི་རྒྱུ་ར་མང་པོ་བྱུང་བའི་རྒྱུ་རེད། མ་སུ་རི་ཕྲུ་གུ་ནང་ལ་ད་སྤྱིར་བཏང་ཁོ་རང་ཤེས་མཁན་འདི་འདྲའི་དཀོན་པོ་རེད། ད་ང་ཚོ་80་གི་ནང་ལ་བེ་ཆ་ནང་ད་ང་ཕལ་ཆེར་ཐོག་མ་ཡིན་གྱི་རེད། འདི་འདྲའི་ར། ཅིག་སློབ་གྲྭའི་གི་འཚོ་བ་ཅིག་ཤེས་མཁན། ཀམ་པིའུ་ཊར་ནང་དོན་བྱས་ད་དྲ་རྒྱའི་ནང་ར། འདི་སྤྱིར་བཏང་བཤད་ཡ་དེ་རྒྱུ་མཚན་དེ་ད་སོ་སོ་གི་འཚོ་བ་དང་ཅིག་གཏན་འཇགས་སློབ་གྲྭ་ལ་ཚར་བའི་གི་ད་ག་ལབ་ད་ཉམས་མྱོང་དེ་བཤད་པ་ཡིན་ན། མ་འོངས་པར་གཏན་འཇགས་སློབ་གྲྭ་བསྡད་ཀྱི་རེད་བ། མ་འོངས་པར་གཏན་འཇགས་སློབ་གྲྭ་དེ་སྒོ་རྒྱག་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད་བ། ད་ལྟ་བོད་པ་གནས་དགོས་ཀྱི་རེད། རྒྱ་གར་གནས་དགོས་ཀྱི་རེད། ཨ་ནི་ག་དུས་ན་ཐུགས་ཕན་གསོས་ཡ་དང་ལས་བྱེད་དུ་བསམ་བཏང་ཡ་ལ་ཁྱད་པར་ཅིག་འགྲོ་གི་རེད་བསམ་ནས་ངས། ད་དེ་རིང་ཐད་གཏོང་འདུག་ཅིག་བཟོ་དགོས་ཡ་རྒྱུ་མཚན་གཙོ་བོ་དེ་འདི་ཡིན་ཞུ་ཡ་ཡིན། ཨ་ནི་མི་གང་ཟག་དང་ནག་ཉེས་བྱས་ནས་རྩ་བ་ཉིད་ནས་དམིགས་ཡུལ་མེད། འདི་གསལ་པོ་ཞུ་རྒྱུ་ཞུ་ཡ་ཡིན་ར། འོ་འདི་འདྲ་བྱུང་སོང་། ཨ་ནི་ངས་འདི་ད་ལྟ་འདི་སར་ཊི་ཕི་ཀེ་ཊི་ངས་གི་ར་དཔང་རྟགས་ཡོད། འདི་ང་ལ་འདི་སི་ཀོ་ལར་ཤིབ་གི་འདི་ལིསི་ཊི་ནང་ལ་མ་བླུག་ཡ་གི་རྐང་བཙུགས་ནས་ཀྱག་ཀྱག་བྱེད་ཡ་གི་དམིགས་ཡུལ་ཡིན་པ་གི་ང་ལ་དཔང་རྟགས་ཡོད་ར། ང་འདི་ རྡ་རམ་ས་ལ་འགྲོ་དུས་སྒང་ལ་རྗེས་ལ་རྡ་རམ་ས་ལ་གི་ཤེས་རིག་གི་དྲུང་ཆེ་དེ་མི་འགྱུར་འདི་བསམ་ག་རེད་ཤག་ང་ད་ཡི་གེ་འདི་ད་ཁ་སང་ངས་ཅི་ད་ང་ཅི་ཕའིལ་དེ་འདྲ་བཞག་ཡ་དགའ་བོ་ཡོད་བ། ཅ་ལག་དེ་ཚོ་དཔེ་དོ་དམ་བྱས་ནས་འདི་ཨོར་ག་ནའིཛ་ཞུ་གི་ཡོད། ང་ཅི་ད་ཁོ་རང་རེད་བ། སོ་སོ་མི་ཚེ་ནང་ལ་ཤོག་གུ་དེ་ད་འདོད་ང་ལ་འདུག་ཟེར་ནས་ཤེས་རིག་གི་ང་ལ་ཤོག་གུ་དེ་སྤྲད་རྒྱུ་དེ་རེད་བ། ཤེས་རིག་གི་འདི་ནང་ལ་གསལ་བོ་ཞེ་པོ་བྲིས་ཤག་ཨ་ནི་འདི་དུས་རེག་ཊར་དེ་ལ་ཡ་ཁྱོད་རང་འདི་འདྲ་བྱས་པ་དེ་དཔེ་མ་སྲིད་ཡག་པོ་མ་རེད་ཟེར་བ། ཨ་ནི་སྤུ་གུ་གི་མི་ཚེ་གི་མདུན་ལམ་ཐོག་ལ་ཨ་ནི་ཁྱད་པར་ཤུགས་ཆེན་པོ་འགྲོ་གི་རེད་ཟེར་བ། གལ་སྲིད་ཁྱད་པར་འགྲོ་གི་རེད་བ། ད་ང་གལ་སྲིད་སི་ཀོ་ལར་ཤིབ་རག་པ་ཡིན་ན་ང་ཀོ་ལེཇ་ལ་འགྲོ་གི་རེད། མཐོ་སློབ་ལ་འགྲོ་གི་རེད། སི་ཀོ་ལར་ཤིབ་མ་རག་པ་ཡིན་ན་ང་དམག་མི་འགྲོ་གི་རེད། ད་ངའི་མི་ཚེ་གཅིག་དཔེ་སྐོར་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་གི་རེད་བ། མེད་ན་ང་མི་ཚེ་ནང་དམག་མི་ནང་ལྷག་བསྡད་དགོས་རེད། མེད་ན་ང་ཡ་མཐོ་སློབ་ལ་འགྲོ་བྱས་ད་ལྟའི་སོ་སོའི་མི་དང་མ་སི་ཊར་བྱེད་ཡ་ད་དེ་འདྲའི་གི་གོ་སྐབས་དེ་ང་དེ་དུས་ནས་ཤི་ཚར་བ། གོ་སྐབས་དེ་རག་གི་ཡོད་མ་རེད་ད། འོ་དེ་འདྲའི་ང་དེ་ཡིན་ཙང་ང་དེ་རིང་ཐད་གཏོང་དུ་སླེབས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་པ་དེ་ང་དེ་རྒྱུ་མཚན་དེ་ཡིན་ད་ག་རང་ཡིན། འོ་མི་གི་རྐུབ་བཀྱག་སྒང་བསྡད་མཁན་ཚོ་གི་རོ་བསམ་བློ་ཡག་པོ་བཏང་དགོས་ཀྱི་རེད། བསམ་བློ་དཔེ་དེ་ཁོ་རང་ག་སོ་ད་ཧོ་ལི་སི་ཊིག་ཧོ་ལི་སི་ཊིག་འདི་རོ་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཞེ་པོ་རེད་ཟེར་བ། བསམ་བློ་ཐུང་ཐུང་བཏང་བྱས་འདི་འདྲས་བྱས་ལམ་རྒྱགས་གཅིག་ལ་ཀྱག་ཀྱག་བྱས་གཅིག་ལ་ག་སོ་ད་ཅིག་ཆོག་ཤེས་བྱས་ད་འདི་འདྲས་བྱས་པ་ཡིན་ན་རོ་དངོས་གནས་ཁོ་རང་ང་ཚོ་སྤྱི་ཚོགས་འདི་ག་དུས་ནས་ཡར་རྒྱས་འགྲོ་གི་མ་རེད། ད་བོད་པ་སྤྱི་ཚོགས་འདི་རོ་ད་ང་ཚོ་ལོ་བཙན་བྱོལ་སླེབས་ནས་ཕལ་ཆེར་ད་ལོ་60་70་འགྲོ་གི་ཡོད་རེད་བ། ཨ་ནི་ང་ཚོ་ག་ལ་གང་འཚམ་ཡར་རྒྱས་འགྲོ་ཚར། ད་ང་རང་ཆ་བཞག་པ་ཡིན་ན་སྒེར་ཆ་བཞག་པ་ཡིན་ན་ད་ཨ་རི་སླེབས་ལོ་25་འགྲོ་ཚར་ཤག་ཨ་ནི་ད་ཨ་རི་སླེབས་ནས་ལས་ཀ་དེ་ཚོ་དཔེ་མ་སྲིད་ཡག་ཐག་ཆོད་བྱེད་ཀྱི་ཡོད། ཨ་ནི་མཐོ་སློབ་དེ་ཡང་མ་གི་USD University San Diego ལ་མཐོ་སློབ་བྱས་ནས་ལོ་2022ལ་མ་སི་ཊར་བྱས་ཀྱི་འདི་འདྲའི་གོ་སྐབས་བྱུང་སོང་། ང་རང་སབ་ལའི་ཅེན་ར། ང་རང་ལས་ཀ་དེ་སྤྱིར་བཏང་ཁོ་རང་ནི་འདི་རེད། ད་སབ་ལའི་ཅེན་ཟེར་དུས་སྒང་ལ་ད་ཅ་ལག་འདི་ར་ཚོང་གི་ཚོང་ལས་ཀྱི་ཐོག་ནས་ཅ་ལག་ཡར་མར་བཏང་ཡ་རྒྱ་ནག་དང་རྒྱ་གར་དང་པ་ཀི་སི་ཐན་དང་ད་ཅིག་བང་ལ་དེཤ་དང་ག་ས་ག་ནས་ཨ་རི་ལ་ཅ་ལག་བཏང་གི་ཡོད་རེད་བ། ད་ང་ཚོ་ཝལ་མར་དང་ཅིག་ཀོ་སི་ཀོ་དང་ཅ་ལག་ཞེ་པོ་ཅིག་རྣམ་པ་ཚོ་གཟིགས་ཀྱི་ཡོད་རེད་བ། ཅ་ལག་ཚོ་ཅིག་བཏང་མཁན་ཅིག་དགོས་ཀྱི་རེད་བ། ད་ཕ་གི་ནས་ང་ཚོ་ཅིག་དར་ལ་ཅིག་ད་བོད་པའི་དར་ལ་དར་ལ་ཅིག་ཀམ་པ་ནི་ནང་ལས་ཀ་བྱེད་ད་ཕལ་ཆེར་ལོ་ཕལ་ཆེར་ད་14་15་འགྲོ་ཚར་སོང་། འདིའི་ཐོག་ལ་ཡང་རིགས་གཅིག་རྐང་འཛིན་རིགས་གཅིག་རྐང་འཛིན་ད་དམིགས་བསལ་བྱས་ཡོད་མ་རེད། དེ་ནས་ངས་ཀྱི་མ་སི་ཊར་དེ་University San Diego ལ་ནི་སབ་ལའི་ཅེན་གྱི་ཐོག་ལ་མ་སི་ཊར་བྱས་པ་ཡིན་པ། ལོ་2021་22ཨོན་ལའིན་བྱས། ཨ་ནི་མཉམ་དུ་འཛིན་གྲྭ་ལ་འགྲོ་ཡ་བྱས། ཧའི་བྷི་རིཌ་ཀོར་སི་བྱས་པ་ཡིན། འདི་འདྲས་ཀྱི་ང་ད་ད་ལྟ་གནས་སྟངས་འདུག་ཆགས་བསྡད་ཀྱི་ཡོད་ཟེར་ནས་མི་མང་ཞུ་ཡ་ཡིན་པ། ད་འདི་གལ་སྲིད་འདི་སྐབས་སུ་མ་སུ་རི་གི་སྐབས་སུ་ང་ལ་ཡ་གལ་སྲིད་སི་ཀོ་ལར་ཤིབ་མ་རག་པ་ཡིན་ན་ད་ངའི་མི་ཚེ་པུ་ར་ཅེན་ཇི་ཆགས་ཚར་བ་རེད་བ། གང་ཟག་ཅིག་མི་ཚེ་པུ་ར་འགྱུར་བ་འགྲོ་ཚར་བ། ད་ཅི་ད་ཅི་ང་དམག་མི་ནང་ལྷག་བསྡད་ཀྱི་རེད། དམག་མི་ནང་ལྷག་ནས་ང་ཞེ་དྲག་ཞེ་དྲག་ག་རེ་བྱེད་ཐུབ་ཡོད་མེད་ངས་ད་ལབ་ཐུབ་མ་རེད་བ། གཅིག་བྱས་ན་ཤི་ཚར་ཡོད་ཀྱི་རེད། དམག་བརྒྱབ་ན་ཤི་ཚར་ཡོད་ཀྱི་རེད། གཅིག་བྱས་ན་ནི་ཚོང་འདྲ་བརྒྱབ་བྱས་ལྡི་ལི་དེ་བ་འགྲོ་བསྡད་ཡོད་ཀྱི་རེད་ར། དེ་འདྲ་དེ་འདྲ་འགྲོ་ཅིག་ར། དེ་མི་ཚེ་ད་ལྟ་གནས་སྟངས་དེ་འདྲ་འགྲོ་ཅིག་ག་སོ་ད། སྤྱི་པ་ལ་ཞབས་ཕྱི་ཞུ་ཡས་ཀྱི་ད་ལྟ་དེ་ས་གནས་ལ་ཡང་སྤྱི་པའི་ཞབས་ཕྱི་ཞུ་བཞིན་པ་ཡིན། ཞུ་བཞིན་པ་ལབ་ན་ད་ང་ཊརམ་ཐེངས་མ་གསུམ་འདུག་ཟེར་ནས་རྒྱུན་ལས་བྱས་ཚར་བ་ཡིན། དྲུང་ཆེ་གི་ལས་ཀ་བྱས་པ་ཡིན། རྣམ་པ་ཚོ་མཁྱེན་གྱི་རེད་བ། ད་ང་སྤྱིར་བཏང་བར་ཨེག་ཊིབ་ཡོད་སོ་ཤལ་མི་ཌི་ཡ་ནང་ལ་ར། འོ་འདི་འདི་འདྲ་རེད་ཤག་གནས་ཚང་། འོ་འདི་ཞུ་སྙིང་བྲོ་སོང་། ཨ་ནི་འདི་འདྲ་ཡིན་དུས་ག་ལ་ད། མཐའ་སྡོམ་འདི་ལ་ཞུ་ཡ་དེ་འདི་ཡིན། ལས་བྱེད་པ་རྣམ་པ་ཚོ་ག་པར་ཡིན་པ་ཡིན་ན་བོད་པའི་གི་ཕྱག་ལས་གནང་མཁན་འཛིན་སྐྱོང་ནང་ཕྱག་ལས་གནང་མཁན་དེ་ཚོ་བསམ་བློ་འདི་དཔེ་དེ་གུ་ཡངས་གུ་ཡངས་ཡིན་གཅིག་མིན་གཅིག་བཏང་རོགས་བྱེད། བུ་སུ་དོག་པོ་དེ་ཁྱོན་ནས་མ་བྱེད་རོགས་བྱེད་དེ་ནི་ཞུ་ཡ་ཡིན། ད་ལོ་མང་པོ་འགྲོ་རེད་བ། ད་ང་ཚོ་ཡར་རྒྱས་འགྲོ་དགོས་རེད། ད་ང་ཚོ་སྤྱི་ཚོགས་དེ་ཡར་རྒྱས་མ་འགྲོ་བ་ཡིན་ན་ང་སྤྱི་ཚོགས་ད་ག་རང་ལྷག་བསྡད་པ་ཡིན་ན་རེད་བ། ང་ཚོ་དངོས་གནས་རྗེས་ལུས་ཐེབས་རེད། ད་སྤྱི་ཚོགས་རྣམ་པ་ཚོ་གཟིགས་དང་རེད་བ། སྤྱི་ཚོགས་ནང་འཛམ་གླིང་ནང་སྤྱི་ཚོགས་མང་པོ་ཡོད་རེད། ཀོ་རི་ཡ་ཡོད་རེད། ཇ་པ་ནིས་ཀོ་རི་ཡ་ཇ་པན་གྱི་སྤྱི་ཚོགས་ཡོད་རེད། ཧྥི་ལི་པི་ནོ་སྤྱི་ཚོགས་ཡོད་རེད། ཀོ་རི་ཡ་སྤྱི་ཚོགས་ཡོད་རེད། ད་དེ་ཚོ་ཡར་རྒྱས་ག་ཚོད་འགྲོ་འདུག་རེད་བ། འདི་ནང་བཞིན་ང་ཚོ་ཡ་རེད་བ། ང་ཚོ་ཨེ་ཤི་ཡན་ལུང་པ་ཅིག་ཡིན་དུས་ག་ལ་ང་ཚོས་ཡར་རྒྱས་ཅིག་འགྲོ་དགོས་རེད་བ། ཡར་རྒྱས་འགྲོ་ཡ་ལ་རྩ་བ་དེ་ད་གཞི་རིམ་ད་མ་ནས་ཡ་འཚར་ལོངས་བྱེད་མཁན་གྱི་ད་ཡོད་རེད་བ། ལོ་ན་ཆུང་བ། ང་ཚོའི་མ་འོངས་པ་གི་སོན་རྩ་མ་འོངས་པ་གི་སོན་རྩ་ཞུ་དུས་ཡོད་རེད་བ། འདི་ཚོ་ལ་ཅིག་རྣམ་པ་ཚོ་གི་དངོས་གནས་ཁོ་རང་དགོངས་པ་ཡག་པོ་ཅིག་བཞེས་བྱས་ག་རེ་ཕྱག་ལས་གནང་བ་ཡིན་ན་དྲང་པོ་དྲང་རྐྱང་བྱས། ཨ་ནི་བརྙས་བཅོས་དང་དེ་འདྲ་མེད་པ་བྱས། ནེ་པོ་ཊི་ཛམ་དེ་འདྲ་མེད་པ་བྱས། ཊ་རན་སི་པེ་རེན་སི་ར། ཊ་རན་སི་པེ་རེན་སི་གོང་ས་མཆོག་རྟག་པར་གསུངས་བསྡད་ཡོད་རེད་བ། ང་ཚོ་ཊ་རན་སི་པེ་རེན་སི་བྱེད་དགོས་འདུག་དེ་ནས་བོད་པའི་སྤྱི་ཚོགས་དེ་སྔོན་མ་ཡིན་ན་ཀོན་སར་ཝེ་ཊིབ་ཞེ་པོ་ཅིག་སོ་སའི་ཊི་ཅིག་ཆགས་བསྡད་ཡོད་རེད། ཡིན་ན་ག་ལ་གང་འཚམ་ཅིག་ད་ང་ཚོ་ཡར་རྒྱས་འགྲོ་ཡོད་རེད་བ། ད་ཅིག་ད་ཚང་མས་ཀྱི་དྲ་རྒྱའི་དུས་ཚོད་ཡིན་དུས་ག་ཚང་མས་ཀྱི་ཡ་བཤད་ཡ་གི་ཐོབ་ཐང་ཡོད་རེད། ནི་བཤད་ནས་འདི་ལ་ཡ་བསམ་བློ་བཏང་རྗེས་ཡ་འགྱུར་བ་བཏང་ཡ་གི་གོ་སྐབས་ཅིག་ཡོད་རེད་བ། འོ་འདི་འདྲ་ཡིན་དུས་ག་མཐའ་སྡོམ་འདི་ལ་འོ་ད་ག་རང་ཞུ་ཡ་ཡིན། ད་ལས་བྱེད་པ་ག་པར་ཡོད་པ་ཡིན་ན་བོད་པའི་གི་འཛིན་སྐྱོང་ནང་ཕྱག་ལས་གནང་མཁན་དགེ་རྒན་འདི་ཚོ་དང་འདི་ཚོ་གི་དངོས་གནས་ཁོ་རང་བསམ་བློ་བཏང་ཡ་འདི་ར་བྱང་སེམས་བྱམས་པ་སྙིང་རྗེ་བྱེད་ཡ་དང་ཨ་ནི་བསམ་བློ་འདི་ཧོ་ལི་སི་ཊིག་ཧོ་ལི་སི་ཊིག་བསམ་བློ་བཏང་ཡ་བསམ་བློ་རྒྱ་ཆེན་པོ་བཏང་ཡ་འདི་དཔེ་མ་སྲིད་ཀྱི་གལ་ཆེན་པོ་རེད་ཤག་འདུག་ཞུ་ཡ་ཡིན། ངས་འདི་ལ་ ངེད་ཀྱི་ད་ལྟ་འདི་མི་འགྱུར་ལགས་ཀྱིས་མི་འགྱུར་འབྲི་བསམ་དཀར་གྱི་ཡི་གེ་འདི་ང་ལ་ཤེས་རིག་ནས་བྲིས་རྒྱུ་དེ་ངས་འདི་ནང་ལ་དྲ་རྒྱ་ནང་དུ་བླུག་གི་ཡོད་ར། ངས་རྫུན་མ་བཤད་ཀྱི་ཡོད་པ་དེ་ནི་གལ་མེད། ང་ལ་དཔང་རྟགས་ཡོད། འདི་ང་འདི་ཞུ་ཡ་དེ་མི་ཕ་ཆོས་དེ་ནག་ཉེས་བཟོ་ཡ་དེ་ནི་གལ་མེད། འདི་འདྲ་དེ་གནས་སྟངས་དེ་ང་ལ་མི་ཚེ་གཅིག་ནང་ལ་ང་རང་གི་སྒེར་གྱི་མི་ཚེ་ནང་འདི་འདྲ་ཆགས་སོང་ཟེར་བ། འོ་འདི་རྣམ་པ་ཚོ་ལ་ནི་ཞུ་ཡས་ཀྱི་ང་འདོད་པ་བྱུང་སོང་། འོ་འདི་འདྲ་ཡིན། མཐའ་སྡོམ་འདི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་གི་ནི་རེ་བ་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས།